ད་ལོ་ང་ཚོ་སྐྱབས་མགོན་རིན་པོ་ཆེ་ད་དགུང་གྲངས་90་ལ་ཕེབས་ཀྱི་ཡོད་རེད། དེ་དཔེ་སྐལ་བ་བཟང་པོ་རེད་བ་ལ། དེ་ནས་ད་ཡིན་ན་རྦད་དེ་དགུང་ལོ་མང་པོ་རིང་ལ་བཞུགས་ཡ་གི་ཆེད་དུ་སྐྱབས་མགོན་རིན་པོ་ཆེ་ཅིག་ཐུགས་དགྱེས་པ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ལ། ད་གང་ཅི་ཐུགས་ཀྱི་གོང་ས་མཆོག་བཞུགས་མ་བཞུགས་དེ་ཁོ་ཕན་ཐོགས་ཡོད་ན་བཞུགས་ཀྱི་རེད་མ་གཏོགས་ཕན་ཐོགས་མེད་ན་བཞུགས་ཀྱི་མ་རེད་བ་ལ། བྱས་ཙང་དེ་ཡིན་དུས་ང་ཚོས་སྐྱབས་མགོན་རིན་པོ་ཆེ་གི་རྗེས་འཇུག་ཚང་མས་ད་ལས་འགན་ཆགས་བསྡད་རེད་བསམ་གྱི་འདུག་ད་བླ་མའི་དགོངས་པ་སྒྲུབ་ཡ་དེ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བོད་ཀྱི་རླུང་འཕྲིན་གྱི་པོཌ་ཀ་སི་ལེ་ཚན་ནང་ལོགས་ལ་ཡང་ད་བརྗོད་གཞི་གཙོ་བོ་འདྲ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90་ཐམ་པ་ཕེབས་དགོས་པ་སོང་ཙང་། དེ་ཅིག་གོ་སྟོན་སྲུང་བརྩི་དང་འབྲེལ་བའི་ཐོག་ནས་ད་དེ་རིང་ང་ཚོའི་གླེང་མོལ་ཞུ་ས་དེ་ཡིན་ན། ཨེ་མོ་རི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་བསྟི་གནས་ཁང་གི་འགན་འཛིན་དགེ་བཤེས་བློ་བཟང་བསྟན་འཛིན་ལགས་ཡིན། སོང་ཙང་དགེ་བཤེས་ལགས་དང་ལྷན་དུ་དེའི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། སོང་ཙང་དགེ་བཤེས་ལགས་ཐོག་མར་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ། དེ་ནས་དགེ་བཤེས་ལགས་ཐོག་མར་ང་བཀའ་འདྲི་འདི་ཅིག་ཞུ་འདོད་བྱུང་སོང་། ད་ཐོག་མར་དགེ་བཤེས་ལགས་དང་ད་སྐུ་མདུན་གྱི་ཐུགས་འདྲིས་ཐོག་མར་ག་འདྲ་ཞིག་བྱུང་བ་རེད། ད་རྩ་བའི་དེའི་སྔོན་ལ་ཡ་ད་སྐུ་མདུན་གྱི་ག་རེ་ཟེར་རེད། ད་དགོངས་གཞི་འདི་གས་ད་ཅིག་འཛམ་བུ་གླིང་ག་བ་ག་ས་ལ་ཡ་ཕར་ཅིག་གོ་རྟོགས་སྤེལ་ཡ་དེ་འདི་འདྲའི་གི་ཐོག་ནས་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དམིགས་བསལ་གྱི་རེ་བ་ཅན་ཤེས་ཡོན་ཅན་དེ་འདྲའི་ལ་ཡ་ད་སྐུ་མདུན་གྱིས་ག་དུས་ནས་བཀའ་སློབ་ཡང་སེ་ཕེབས་བསྡད་ཡོད་རེད། སོང་ཙང་དེ་འདྲའི་གི་བཀའ་སློབ་རིམ་པ་ཕེབས་ཡོད་རེད། ད་ཡིན་ན་ཡང་སྐུ་མདུན་གྱིས་དགེ་བཤེས་ལགས་ལ་ཆེད་མངགས་ཡང་ཅིག་ཟུར་དུ་བཀའ་སློབ་གནང་བ་དེ་འདྲས་སྤྱི་ཚོགས་ནང་ཡོངས་གྲགས་མ་ཆགས་པ་དེ་འདྲས་གལ་བྱུང་ཡོད་ན་ལགས། ལགས་ལགས། ད་ང་མ་གཞི་ཡོང་ས་དེ་ཁུ་ནུ་ནས་རེད་ལ། ཁུ་ནུ་ཟེར་དུས་ད་ལུང་པ་ཁུག་ཀྱོག་ཞེ་པོ་ཅིག་རེད་བ་ལ། ད་ལྟ་ཧི་མ་ལ་ཡ་གི་ས་ཁུལ་ལ། ཨ་ནི་དེ་སྔ་བོད་རང་དབང་རང་བཙན་ཡོད་པའི་སྐབས་ལ་ཡིན་ན་ཁུ་ནུ་ནས་ཅིག་གི་སློབ་གཉེར་གྱི་ཆེད་དུ་ད་སྨན་གྱི་ཐོག་ནས་ཡིན་ན་རེད། ནང་དོན་རིག་པའི་ཐོག་ནས་ཡིན་ན་རེད། ཨ་ནི་ཅིག་གི་རེད་བ། ད་ཅིག་རིག་གནས་གཞན་རིགས་དེ་སློབ་གཉེར་ལ་ཕར་བོད་ལ་ཕེབས་དགོས་པ་རེད་ལ། སྔོན་མ་ཡིན་ན། ད་1959་ལ་ད་རྒྱ་མིས་བོད་བཙན་འཛུལ་བྱས་པའི་གཞུག་གུ་ད་ཕ་གི་ད་བོད་རང་ནང་ལ་ཤེས་ཡོན་བྱེད་ཀྱི་གོ་སྐབས་དེ་ད་མེད་པ་ཆགས་འགྲོ་རེད་བ། ཐུག་གི་ད་དེ་ཡིན་དུས་1974་ལོ་ལ་ད་ལྟ་རྒན་སྟོབས་རྒྱལ་ལགས་ད་གཤེགས་ཚར་རེད་ལ། རྒན་སྔོན་མ་དེ་དགའ་ལྡན་ཆོས་གླིང་བཙུན་དགོན་གྱི་མཁན་རིན་པོ་ཆེ་གནང་བ་རེད། ལགས་ལགས། ད་ཡིན་ན་70་ནང་དུ་བ་ཁུ་ནུ་ལ་བཀའ་འགྱུར་གྱི་ལུང་གནང་ཡ་སྐྱབས་མགོན་རིན་པོ་ཆེ་ནས་བཏང་གནང་བ་རེད་ལ། ཁུ་ནུ་ལ། འོ་དེ་སྐབས་དེ་ལ་གོང་ས་མཆོག་ཁུ་ནུ་ལ་ཕེབས་ནས་ད་ནང་ཆོས་ཀྱི་གནས་སྟངས་ག་འདྲས་འདུག་བཀའ་སྩལ་གནང་དུས་དགེ་བཤེས་ལགས་ཀྱིས་ཨ་ནི། ད་ད་ལྟའི་ཆ་ལ་གྲྭ་བཙུན་རྒན་པ་མང་པོ་འདུག་ཡིན་ན་ད་གཞོན་སྐྱེས་ནང་ལ་ཨ་ནི་ཅིག་གྲྭ་པ་ཨ་ནི་གསར་པ་དེ་ཞེ་དྲག་དཀོན་པོ་རེད་ཤག་ཞུས་ནས། འོ་དེ་སྐབས་དེ་ལ་ཨ་ནི་གོང་ས་མཆོག་ནས་སྤུ་གུ་གཉིས་གསུམ་ཁྲིད་ཤོག་བཀའ་གནང་བ་རེད་ལ། རྒན་ད་ལུང་གྲུབ་ནས་མར་ཕེབས་དུས། འོ་དེ་ལ་ཨ་ནི་ང་ད་མ་གཞི་ཡོང་ས་ཁོ་ཅིག་མི་ཚང་སྐྱོ་བོ་ད་ཀ་ས་ནི་ཅིག་ཉམ་ཐག་དེ་ནས་ཡིན་ཏེ། དགེ་བཤེས་ལགས་ཀྱིས་ད་བོད་པའི་ཐུགས་བརྩེ་གནང་ནས་ང་ཅིག་བདམས་གནང་བ་རེད་ལ། འོ་དེ་བྱས་བྱས་དེ་སླེབས་ནས་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རང་གིས་ད་བོད་ཀྱི་སློབ་གཉེར་དང་ད་ཅིག་འགྲོ་སོང་ཟས་སོང་ལ་སོགས་པ་ཚང་མ་ད་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་འདུག་གནང་ནས། དེ་རྡ་རམ་ས་ལ་མཚན་ཉིད་སློབ་གྲྭ་རིགས་ལམ་སློབ་གཉེར་ཁང་ལ་བཞག་གནང་སོང་། འོ་འདུག་བྱས་ནས་ཨ་ནི་དེ་ནས་བྱས་ནས་ད་ཁོ་ཅིག་གི་མུ་མཐུད་ནས་གོང་ས་མཆོག་གི་ད་ཐུགས་བརྩེ་དེ་མུ་མཐུད་ནས་བྱུང་བ་རེད་ལ། འོ་འདུག་བྱས་ནས་ཨ་ནི་སློབ་གཉེར་བྱེད་དུས་ཡིན་ན་རེད། ད་རིགས་ལམ་སློབ་གཉེར་ཁང་ནས་སློབ་གཉེར་ད་ག་ལ་གང་འཚམ་ཚར་འགྲོ་དུས་ཨ་ནི་ཡང་མ་གི་གདན་ས་ལ་འབྲས་སྤུངས་བློ་གསལ་གླིང་ལ་བཅར་ཏེ་སྐྱབས་མགོན་རིན་པོ་ཆེ་ལ་དགོངས་སྐོར་ཞུས་ནས་ཨ་ནི་འདུག་བཅར་བ་ཡིན། ཨ་ནི་ད་དེ་གཞུག་གུ་དེ་ལ་ཨ་རི་ལ་འགྲོ་དགོས་ཅིག་ཆགས་པ་རེད་ལ། བྱས་ཙང་འདི་དུས་ད་དམིགས་བསལ་གྱི་ཡང་ཅིག་གནས་ཚུལ་ཞུས་པ་ཡིན་ན། སྐབས་དེ་ལ་ཨ་ནི་མ་གཞི་རེད་ད་ཨ་རི་ལ་འགྲོ་ཡ་བྱས་ནས་གྲྭ་ཚང་ནས་ཨ་རི་ལ་འགྲོ་དགོས་འདུག་འགྲོ་དགོས་ཡོད་གསུངས་དུས། ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་ནས་ད་ལམ་སྟོན་བཀའ་སློབ་ཞུ་ཡ་ཆེད་དུ་བཅར་བ་རེད་ལ། ལགས། དེ་དུས་གོང་ས་མཆོག་ཝཱ་ར་ཎ་སི་ལ་དུས་འཁོར་དབང་ཆེན་གནང་བའི་ལོ་དེ་རེད། 1990་ལོ་ལ། འོ་དེ་སྐབས་དེ་ལ་ནི་གོང་ས་མཆོག་གིས་ད་ཅིག་ཕ་གི་ཕྱིན་ནས་ ཨ་ནི་མི་ཁ་ཤས་ཅིག་ལ་ད་ང་ཕ་གི་ཆོས་བཤད་བྱེད་དུ་བཏང་གནང་བ་རེད་བ་ལ། ཕ་གི་ད་ཆོས་ཚོགས་ཡོད་ཡོད་མ་རེད། ད་གསར་པ་གཞི་ནས་བཙུགས་རྒྱུ་རེད་ལ། མི་ཁ་ཤས་ཀྱིས་ཁོ་ཅིག་གྲྭ་ཚང་ནས་ད་གྲྭ་ཚང་ལ་ས་ཆ་གྲྭ་ཚང་བློ་གསལ་གླིང་ལ་ས་ཆ་ཅིག་ཕུལ། ཨ་ནི་ཕ་གི་ལ་ད་ནང་ཆོས་སློབ་ཁྲིད་བྱེད་མཁན་ཅིག་བཏང་རོགས་བྱེད་ཞུས་ནས་ལ་འོ་ལ་འོ་འདུག་བྱས་ནས་ཨ་ནི་གྲྭ་ཚང་གིས་ད་ང་འགྲོ་ཤོག་བཀའ་གནང་ནས། གོང་ས་མཆོག་མཇལ་ཁ་དང་བཅར་ནས་ལམ་སྟོན་བཀའ་སློབ་ཞུ་ཡ་འདུག་བྱེད་དུས། སྐུ་མདུན་ནས་དེ་དུས་ད་མི་ཁ་ཤས་ཅིག་ལ་ཨ་ནི་ཅིག་ད་ཆོས་བཤད་ཚུལ་བྱེད་ཅིག་འདོད་པ་ཁེངས་བྱས་འདུག་ཆོག་ཤེས་བྱེད་བྱེད་མ་བསྡད་བྱས་ཕ་གི་ཡོད་པའི་སྐབས་ལ་ཨ་ལས་ཅིག་སློབ་གཉེར་གྱི་དེ་གོ་སྐབས་དེ་རག་ཐུབ་དེ་ལྟ་ཞོག་ལྷག་པར་དུ་སེམས་ཁམས་རིག་པའི་སྐོར་ལ་ཨ་ནི་དེ་ཚན་རིག་དེ་རིང་ཁ་སང་ད་ཚན་རིག་ཐོག་ནས་སེམས་ཁམས་རིག་པའི་ཐོག་ལ་དོ་སྣང་ཆེན་པོ་བྱེད་དགོས་རེད། འོ་དེའི་ཐོག་ལ་ཅིག་སློབ་གཉེར་གྱི་གོ་སྐབས་བྱུང་ན་ཅིག་ལྟ་ཞོག་བཀའ་གནང་བ་རེད་ལ། ད་དུས་འོ་དེ་ནས་ཀྱི་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཞི་བཟུང་བྱས་ནས་ནི་ཕར་ཕྱིན་ནས་ངས་ནུབ་ཕྱོགས་ཀྱི་ད་ཚན་རིག་དང་འབྲེལ་བའི་སེམས་ཁམས་ཀྱི་སྐོར་ལ་ཅིག་དོ་སྣང་ཅིག་ཏོག་ཙམ་བྱས་བྱུང་སོང་ལ། ལགས་དགེ་བཤེས་ལགས་ནི། དགེ་བཤེས་ལགས་སྤྱིར་བཏང་ཕར་ཅིག་ཡང་ཅིག་ཕར་བདམས་གནང་དུས་ཙ་ནས་ཅིག་གྲྭ་ཚང་ནས་ཕར་ཅིག་བཏང་གནང་དུས་ཙ་ནས་ཡང་དགེ་བཤེས་ལགས་ཅིག་ད་དེ་དུས་ཀྱི་ན་ཡང་སྐད་ཡིག་དང་དེ་ཚོ་ཅིག་ཆ་ཚང་པོ་རེ་ཞུ་ཡོད་འདྲ་རེད་བ་ལ། གྲྭ་ཚང་ནས་ད་དེ་དུས་ང་བཏང་ཡང་བྱས་པ་རེད་བ་ལ། ལགས་སེ་ལགས་སེ། ད་དེ་སྐད་ཡིག་ཡག་པོ་ཡོད་པ་དེ་ཞུ་ཡག་པོ་མ་རེད་ལ། ད་ཟ་སྐད་བཏུང་སྐད་བཤད་ཙམ་བྱས། ལགས་རེད་ལགས། ཨ་ནི་སྐབས་དེ་ལ་ཡིན་ན་ད་གདན་ས་ཁག་ལ་དབྱིན་ཇི་ཤེས་མཁན་ཞེ་པོ་དཀོན་པོ་རེད་བ་ལ། ད་ང་སྔོན་མ་དེ་སློབ་གྲྭ་རིགས་ལམ་སློབ་གཉེར་ཁང་ལ་མ་སླེབས་གོང་ལ་འཛིན་གྲྭ་8་པ་བར་དུ་འགྲིམས་མྱོང་སློབ་གྲྭ་ལ། རིགས་ལམ་སློབ་གཉེར་ཁང་ལ་ཡང་ཅིག་དབྱིན་ཇི་དང་དེ་ནས་སྦྱང་ཡག་གི་གོ་སྐབས་ཏོག་ཙམ་བྱུང་བ་རེད་ལ། ད་ནང་བཞིན་དབྱིན་ཇི་ལུང་པ་ལ་ཡང་ང་ཚོ་དེ་བ་གུང་སེང་ཡིན་པའི་སྐབས་དེ་ལ་ཟླ་བ་གཉིས་གསུམ་ཅིག་དབྱིན་ཇི་ལུང་པ་ལ་ཕྱིན་ནས་སྐད་ཡིག་སྦྱང་ཡག་གི་གོ་སྐབས་ཅིག་བྱུང་སོང་། ད་གདན་ས་ལ་བསྡད་དུས་དབྱིན་ཇི་ཤེས་མཁན་དཀོན་པོ་རེད་བ་ལ། ལགས་རེད། འོ་དེ་མེད་དུས་ཙམ་པ་ད་དེ་ཏོག་ཙམ་ཤེས་མཁན་དེ་ལ་ད་ཨུ་ཚུགས་སྐྱེས་འདུག་ལགས་ལགས་འོ་ད་གནང་བ་རེད་ལ། ད་དེ་ནས་ཕྱི་མ་ད་དབྱིན་ཇི་ཞེ་ཡག་པོ་ད་དེ་དུས་མེད། ད་ལྟ་ཞེ་ཡག་པོ་སྐད་ད་ལྟ་ཡོད་མ་རེད་ལ། ལགས་སོ། དགེ་བཤེས་ལགས་ཨ་ནི་འདི་རེད། ད་ལྟ་ག་སོར་ད་སྐུ་མདུན་དང་ཡང་ཨེ་མོ་རི་གཙུག་ལག་སློབ་གྲྭའི་གི་བར་དུ་ལ་ཡང་ད་ད་ལྟའི་ཆ་ལ་ཡང་ག་སོར་ཐུན་མོང་མ་ཡིན་པའི་འབྲེལ་བ་ཅན་དེ་ཆགས་གནང་འདུག་ཨ་ལ། ད་ག་སོར་སྐུ་མདུན་གྱི་དགོངས་གཞི་ཡིན་མིན་ནས་ད་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་གི་དམིགས་བསལ་གྱི་ཐུགས་ཁུར་བཞེས་བྱས་དེ་འདྲས་སུ་གནང་གི་ཡོད་དུས་ཙ་ནས་སྐུ་མདུན་དང་ཨེ་མོ་རི་གཙུག་ལག་སློབ་གྲྭའི་བར་ལ་ཡང་ཐུན་མོང་མ་ཡིན་པའི་འབྲེལ་བ་དེ་ཆགས་སྟངས་ག་འདྲས་སེ་ཡིན་ན། ལགས་འོ་ལགས། ད་དེ་1994ལོ་ལ་རེད། ངས་ང་ལོ་དེ་ལ་དགེ་བཤེས་ཀྱི་ད་ལྷ་རམས་དུ་བཞག་བྱས་སྨོན་ལམ་དམ་བཅའ་སྐོར་འདི་འགྲུབ་ཚར་ནས་ད་ཨ་ནི་ངས་སྔོན་མ་ད་ཁུ་ནུ་ནས་ཚུར་ཁྲིད་གནང་བ་དང་ང་ད་སློབ་གཉེར་ལ་མ་སོང་ན་ད་ཆ་ཚང་ཅིག་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་གནང་བ་རེད་བ་ལ། གོ་སྐབས་དུ་བྱུང་བ་རེད། ཨ་ནི་ཅིག་འོ་ཚོ་བྱས་ནས་ད་དམ་བཅའ་འོ་རེད། 90་ཐམ་པ་ལོ་ལ་ཕར་ཕྱི་རྒྱལ་ལ་འགྲོ་དུས་དེ་དུས་ང་དགེ་བཤེས་བཏང་རྒྱུ་རེད་ལ། དེ་ཡོང་དུས་སྐུ་མདུན་ནས་ཨ་ནི་དེ་ད་ཡིན་ན་དགེ་བཤེས་བཏང་ཚར་བ་བྱེད་བ་བཏང་དགོས་རེད་ད་བཀའ་གནང་སོང་། ད་དེ་དུས་དཔེ་ཆ་རང་ཁྲིད་ད་ཚར་བ་རེད་དེ་དགེ་བཤེས་བཏང་བཏང་པ་དེ་སྐོར་དགོས་པ་རེད་ལ། བཏང་དགོས་རེད་སོ་དུ་བྱས་ནས་ཨ་ནི་94ལ་ངས་དགེ་བཤེས་ལྷ་རམས་ཀྱི་དུ་དམ་བཅའ་བཞག་ཨ་ནི་དེ་སྨོན་ལམ་གྱི་དམ་བཅའ་དེ་ཚོ་བསྐོར་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་ཡིན་པ་ལ། ལགས་སོ། ད་སྐབས་དེ་ལ་ང་དེ་ཨེ་མོ་རི་རང་ལ་ཡང་ད་ལྟ་འབུམ་རམས་ཀྱི་དེ་སློབ་གཉེར་བྱེད་ཀྱི་གོ་སྐབས་བྱུང་སོང་ལ། ད་དེ་ནང་ལ་བྱེད་བཞིན་པ་རེད། ཡིན་དུས་ངེད་ཀྱི་སློབ་སྟོན་པ་ད་ལྟ་ཌོག་ཊར་རོ་བར་ཊི་པོལ་ཞུ་མཁན་ཅིག་ཡོད། ཁོ་རང་ཡང་ནང་ཆོས་ཐོག་ལ་མཁས་པ་རེད་ལ། ཨ་ནི་ལྷག་པར་དུ་བོད་ཀྱི་རིག་གཞུང་དང་མི་རིགས་ལ་ཞེ་ཅིག་བརྩི་མཐོང་ཡོད་མཁན་ཅིག་རེད། ཁོ་རང་སྔོན་མ་སོ་ལོ་ཁུམ་བུ་བལ་ཡུལ་གྱི་ཁུལ་ལ་ལོ་གཉིས་རིང་ལ་ཁོ་རང་ཤར་ཁུམ་བུ་ཕྱོགས་ལ་ཁོ་རང་འབུམ་རམས་པའི་ད་ང་ཉམས་ཞིབ་དེ་ཕ་གིར་གནང་འདུག་ཨ་ལ། འདི་བོད་ཀྱི་ཅིག་ནང་ཆོས་ནང་ལོགས་ལ་ད་སྲིད་པ་འཁོར་ལོ་སོགས་པ་དང་མཎྜལ་དང་ད་དཀྱིལ་འཁོར་ཡོད་རེད་བ། འོ་དེ་ནས་ཀྱི་མཚོན་དོན་དང་སེམས་ཁམས་དང་སྦྱར་ནས་འོ་འདུག་སེ་བྱས་བྱས་འདུག་སེ་གནང་ཤག་ལ། ཨ་ནི་དེ་ཡིན་དུས་ཁོ་རང་ང་གཉིས་ད་ཁོང་ངའི་སློབ་སྟོན་པ་ཡིན་དུས་ཨ་ནི་ཡང་ནས་ཡང་དུ་བྱས་བྱས་འདུག་སེ་བྱེད་དུས། ཨ་ནི་ཨེ་མོ་རི་རང་ལ་སྐབས་དེ་ལ་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་ད་ནང་ཆོས་ཅིག་ནང་ཆོས་ཡོད་དོ་ཅོག་ཚང་མ་ད་ང་ཅིག་ངོ་སྤྲོད་ཙམ་དེ་ནས་ཅིག་ཁྲིད་མཁན་གྱི་རྒན་ལགས་ཅིག་འདུག་མ་གཏོགས་གཞན་མི་འདུག་ལ་དེ་དུས། བྱས་ཙང་ད་ནི་རོ་བར་ཊི་པོལ་ཁོ་རང་དེ་ཡང་དེ་ནང་ཆོས་དང་ཆོས་ཀྱི་སྡེ་ཚན་ལ་བསླབ་མཁན་མ་རེད་ལ། སེམས་ཁམས་ཐོག་ལ། དེ་ཡིན་དུས་ཨ་ནི་ང་ནི་སྐད་ཆ་བྱུང་བ་དེ་ལ་ད་བོད་བརྒྱུད་ནང་བསྟན་དང་རིག་གཞུང་དང་བཅས་པ་ཅིག་སློབ་ཁྲིད་ཅིག་གོ་སྐབས་བྱུང་ན་ཡག་པོ་ཡོད་ས་རེད་ཟེར་ནས་བཀའ་མོལ་བྱུང་སོང་ཨ་ལ། ཁོ་རང་མཉམ་དུ། འོ་དེ་ཡག་པོ་ཞེ་པོ་འདུག་ཨ་ནི་ཅིག་ང་ཚོ་འདི་ཐོག་ལ་ཅིག་ཡོང་ཐབས་ཅིག་ དགོས་གསུངས་སོང་། འདི་ད་ང་དམ་བཅའ་བཞག་ནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་བཅར་དུས་ཨ་ནི་འདུག་སྐྱབས་མགོན་རིན་པོ་ཆེ་ལ་བཀའ་འདྲི་ཞུས་པ་ཡིན་པ་ལ། ད་དེ་སྐབས་དེ་ལ་འབྲས་སྤུངས་བློ་གསལ་གླིང་གི་ཕ་གི་ད་ཆོས་ཚོགས་ཟུར་ཆུང་ཆུང་ཅིག་ཡོད་རེད་ལ། འོ་དེ་ཡིན་དུས་ད་འབྲས་སྤུངས་བློ་གསལ་གླིང་རང་དང་ཨེ་མོ་རི་གི་བར་ལ་ཤེས་ཡོན་གྱི་འབྲེལ་ལམ་དེ་ཅིག་ཚུགས་ཐུབ་པ་ཡིན་ན་དགེ་མཚན་ཡོད་ན་བཀའ་འདྲི་ཞུས་པ་ཡིན། ཨ་ནི་གོང་ས་མཆོག་གིས་ད་དེ་ཞེ་དྲག་ཡག་པོ་རེད། ད་སྐབས་དེ་ལ་ད་ཞོལ་ཞོལ་གྱི་ནུབ་ཕྱོགས་ཀྱི་མཐོ་རིམ་སློབ་གྲྭ་དེ་ཚོ་ནང་ལ་བོད་བརྒྱུད་ནང་བསྟན་ལ་དམིགས་བསལ་གྱི་དོ་སྣང་ཡོད་མཁན་དཔེ་དཀོན་པོ་རེད་ལ། ལགས་སོ། དེ་དུས་ཨ་ནི་ཁོ་ཚོས་དོ་སྣང་ཅིག་ཏན་ཏན་ཕན་ཐོགས་ཡོང་ས་རེད་ཟེར་གྱི་འདུག་གསུངས་སོང་། ད་དེ་ངའི་སློབ་སྟོན་པ་ཁོང་སྙན་གྲགས་ཅན་རེད། ཁོང་གིས་དེ་ཡག་པོ་ཡོང་ས་རེད་གསུང་གི་འདུག་ཞུས་ཡིན། འོ་དེ་ཡིན་ན་ཨ་ནི་དེ་ཨ་ལས་དེ་ཐབས་ཤེས་བྱེད་ཤོག་རྗེས་མ་དེ་ཨོ་ཙི་ཆགས་པ་ཡིན་ན་ཨ་ནི་དེ་སྐུ་མདུན་རང་ཆིབས་བསྒྱུར་གནང་གི་ཡིན་ཟེར་བཀའ་གནང་བ་རེད་ལ། དེ་90འི་ནང་ལོགས་དེ་བ་ཆགས་པ་རེད། དེ་94ལ། 94། ལ་འོ་ལ། འོ་དེ་བྱས་ནས་95ལོ་ལ་སྐུ་མདུན་ཨེ་ཊ་ལན་ཊ་ལ་ཆིབས་བསྒྱུར་བསྐྱངས་པ་རེད་ལ། ད་དེ་ཨེ་མོ་རི་རང་གི་ཆེད་དུ་ད་མ་རེད་དེ། དེ་དུས་སྲིད་འཛིན་ཟུར་པ་ཀར་ཊར་གྱི་ལས་ཁུངས་ཕ་གི་ཨེ་ཊ་ལན་ཊ་ལ་ཡོད་རེད་ལ། ལ་ལས། ཨ་ནི་པི་རེ་སི་ཌེན་ཊི་ཀར་ཊར་སྲིད་འཛིན་ཀར་ཊར་མཇལ་འཕྲད་ལ་ཕེབས་བྱས། ལ་རེད། འོ་དེ་ག་དེ་ལ་ཨེ་མོ་རི་ལ་ཡང་གསུང་བཤད་གནང་བ་རེད། ད་94ལ་ད་ཞུས་ཚར་བ་ལ། ལ་རེད་ལ་རེད། འོ་དེ་ཡིན་དུས་ཨ་ནི་སྐུ་མདུན་ཕ་གི་ཆིབས་བསྒྱུར་སྐབས་དེ་ལ་ཨེ་མོ་རི་གི་ད་ཨ་ནི་གཙོ་འཛིན་དང་ཁོ་རང་ཚོ་ལ་ཞུས་ནས་ནི་ཁོ་རང་ཚོ་གི་ཚོགས་ཆུང་ཅིག་བཟོས་ནས་སྐུ་མདུན་བཅར་ནས་ད་ཤེས་ཡོན་གྱི་འབྲེལ་ལམ་དེ་ཚུགས་ཡའི་སྐོར་ལ་སྐྱབས་མགོན་རིན་པོ་ཆེ་ལ་བཀའ་སློབ་ཞུས་པ་རེད་ལ། ལགས་སོ། འོ་དེ་དུས་གོང་ས་མཆོག་ནས་ད་དེ་ཁྱེད་རང་ཚོ་ཕན་ཐོགས་མཐོང་འདུག་ཡོང་ས་རེད་བསམ་གྱི་འདུག་བཀའ་གནང་སོང་། ཨ་ནི་ཁོང་ཚོ་ཚང་མས་གཅིག་བསྒྲགས་བྱས་ནས་དེ་ཕན་ཐོགས་ཆེན་པོ་ཡོང་ས་རེད་ཞུས་སོང་ཨ་ལ། འོ་དེ་ཡིན་དུས་ཨ་ནི་སྐུ་མདུན་ནས་བྱས་ན་ད་ཨ་ལས་ཆུང་ཆུང་བྱས་ནས་འགོ་བཙུགས་ཤོག་ཨོ་ལ་རེད། ད་ཁོ་ཕན་ཐོགས་བྱུང་བ་ཡིན་ན་རིམ་པས་ད་དབྱིན་ཇི་གི་ཚིག་རང་བེད་སྤྱོད་གནང་ནས་organically growth ཟེར་ནས་ད་ཁོ་ད་ག་ཅིག་བཟོས་བཞག་མ་ཁོ་རང་བཞིན་གྱིས་ཁོ་འཕེལ་ཡོང་ད་རྒྱ་སྐྱེད་ཡོང་གི་རེད་ཟེར་དུས་བཀའ་གནང་སོང་། ད་དེ་ཕན་སྐྱབས་མགོན་རིན་པོ་ཆེ་གིས་ཅིག་ག་ཞེ་དྲག་གི་བཀའ་སློབ་ཁོ་རང་ཚོ་གིས་ཞུས། བརྩི་མཐོང་བྱེད་ཀྱི་འདུག་དེ་ལ། དེ་ཆུང་ཆུང་བྱས་ནས་འགོ་བཙུགས་ནས་དེ་ནས་98ལོ་ལ། 1998ལོ་ལ་ནི་གོང་ས་མཆོག་ཕ་གི་ཨེ་མོ་རི་མཐོ་རིམ་སློབ་གྲྭའི་བསླབ་པ་མཐར་སོན་གྱི་མཛད་སྒོའི་གཙོ་མགོན་དུ་ཆིབས་བསྒྱུར་གནང་། འོ་དེ་སྐབས་དེ་ལ་ཨ་ནི་ད་ཐོག་མ་འགོ་བཙུགས་ཡ་དེ་འབྲས་སྤུངས་བློ་གསལ་གླིང་དང་ཨེ་མོ་རི་གི་བར་ལ་ཤེས་ཡོན་གྱི་འབྲེལ་ལམ་དེ་སྐྱབས་མགོན་རིན་པོ་ཆེ་ནས་དབུ་འབྱེད་གནང་བ་རེད་ལ། ལགས་སོ། འོ་དེ་ནས་བྱས་ནས་ད་དེ་མིང་དེ་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་བྱས་ནས། ལགས་སོ། Emory Tibet Partnership ཟེར་ནས་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་བྱས་བྱས་འདུག་བྱས་བྱས་བྱུང་བ་རེད། ད་བྱས་ཙང་འདི་སྐབས་དེ་ལ་གོང་ས་མཆོག་ནས་གསུང་ཡ་ལ་ཨ་ནི་ད་ཅིག་བོད་དང་ནུབ་ཕྱོགས་ཀྱི་བསྟི་གནས་ཕུན་སུམ་ཚོགས་པ་ད་སྙན་གྲགས་ཅན་གཉིས་ཀྱི་བར་ལ་ཤེས་ཡོན་གྱི་འབྲེལ་ལམ་བྱུང་བ་དེ་ད་ལྟ་ལོ་རྒྱུས་ནང་ལ་ཐོག་མ་ཆགས་དགོས་པ་རེད། འདི་བཀའ་གནང་སོང་ལ། ལགས་རེད། འོ་དེ་ཡིན་དུས་ཨ་ནི་ཅིག་ད་དམིགས་ཡུལ་དེ་ད་མཐུན་ཚོགས་དེའི་དམིགས་ཡུལ་དེ་ཨ་ནི་ནུབ་ཕྱོགས་ད་ལྷག་པར་དུ་ཚན་རིག་གི་སྤྱི་ཚོགས་དང་ཨ་ནི་ད་ག་ནང་བཞིན་ད་བོད་བརྒྱུད་ད་རྒྱ་གར་གནའ་བོའི་ཨ་ནི་ད་རིག་གཞུང་ཞུ་ན་ད་དེ་ནས་ཀྱི་གཉིས་ཀྱི་བར་ལ་ཨ་ནི་ཅིག་ཤེས་ཡོན་ཕན་ཚུན་བརྗེ་ལེན་དང་། འོ་དེ་ནས་ཀྱི་ཐོག་ནས་ཨ་ནི་ཅིག་ཤེས་ཡོན་ཕུན་སུམ་ཚོགས་པ་བཏང་ནས་ད་དམིགས་ཡུལ་དེ་ཨ་ནི་ཅིག་འགྲོ་བའི་ཕན་བདེ་སྒྲུབ་ཡག་གི་འོ་དེ་གི་ཆེད་དུ་ད་ཤེས་ཡོན་ཕུན་སུམ་ཚོགས་པ་བསྐྲུན་ཡག་གི་ཐབས་ཤེས་དུ་དམིགས་ཡུལ་དུ་བཟུང་དགོས་རེད་བཀའ་གནང་བ་རེད་ལ། འོ་སྐབས་དེ་ལ་ལོ་དེ་ལ་ཨ་ནི་ད་སློབ་ཕྲུག་ཚོ་ད་བསླབ་པ་མཐར་སོན་གྱི་མཛད་སྒོའི་བཀའ་སློབ་ནང་ལོགས་ལ་ཡང་གོང་ས་མཆོག་ནས་ཨ་ནི་སློབ་ཕྲུག་ཚོ་ལ་གསུང་ཡ་ལ་ད་སྤྱིར་བཏང་བཀའ་སློབ་མང་པོ་ཕེབས་པ་རེད་དེ། ད་ཅིག་དེ་ད་སྙིང་པོ་དེ་ག་རེ་བཀའ་གནང་བ་རེད་ཞུ་བ་ཡིན་ན་ད་ང་ཚོ་ཁྱེད་རང་ཚོ་ལོ་4་རིང་དེ་ལ་ད་སློབ་སྦྱོང་བྱེད་ཅིག་ད་ཁ་ཤས་ནི་ད་ལོ་བརྒྱད་དགུ་ད་འབུམ་རམས་པ་ཐོན་མཁན་ད་དེ་ཚོ་ལོ་མང་པོ་བྱས་རེད་བ་ལ། ད་ལྷག་པར་དུ་ད་ལོ་4་ཐོན་བྱེད་འགྲོ་མཁན་ཁོ་རང་ཚོ་ལ་ཨ་ནི་ད་ཅིག་ཁྱེད་རང་ཚོ་ལོ་4་རིང་དེ་ལ་དེ་སློབ་སྦྱོང་གོ་སྐབས་རག་པ་རེད། ད་ཡིན་ན་ཤེས་ཡོན་ཟེར་ཡ་དེ་ལག་ཆ་རེད། ལགས་རེད། ཡིན་རེད་བ་ལ། ཊུལ་རེད། ལག་ཆ་རེད། ད་དེ་བེད་སྤྱོད་ག་འདྲ་བཏང་མ་བཏང་དེ་བེད་སྤྱོད་བཏང་མཁན་མི་ལ་རག་ལས་ཀྱི་རེད། གལ་སྲིད་མི་བེད་སྤྱོད་བཏང་མཁན་མི་དེ་བྱམས་བརྩེ་ལྡན་པ། འོ་དེ་ནས་ཅིག་བྱུང་བ་ཡིན་ན་ཨ་ནི་སོ་སོ་ལ་ཡོད་པའི་ཤེས་ཡོན་དེ་ཨ་ནི་ཅིག་ཕན་ཐོགས་ཀྱི་ཐོག་ནས་བེད་སྤྱོད་བཏང་གི་རེད། དེ་མིན་ཡང་ཅིག་ཤེས་ཡོན་ཡོད་པ་ཙམ་གྱིས་ཁོ་ཅིག་ག་བཟང་ཕྱོགས་ལ་བེད་སྤྱོད་བཏང་བའི་ངེས་པ་ཡོད་མ་རེད་ས། སོ་སོ་ཡང་ཅིག་རང་དོན་དང་དེ་ནས་ཀྱི་ཤུགས་ཆེན་པོ་འདུག་བྱས་ཡོང་དུས་ཕན་པ་ལ་ཨ་ནི་ཅིག་སྤྱི་ཚོགས་ལ་ཅིག་གནོད་པ་ཆེ་རུ་ སྐྱེ་ཡ་དེ་ཉེན་ཁ་ཡོད་རེད་འདུག་བཀའ་གནང་བ་རེད་ལ། ད་དེ་སྐབས་དེ་ལ་དེ་རིང་ཁ་སང་ནང་བཞིན་སྤྱི་ཚོགས་དྲ་རྒྱ་དང་དེ་ཚོ་གང་ཡང་ཡོད་མ་རེད་བ་ལ། རེད་དེ་ཁོ་རང་ཚོས་ད་པི་རིན་ཊི་མི་ཌི་ཡ་ཟེར་ན་ད་གསར་ཤོག་དང་ད་ག་ནང་བཞིན་ཨ་ནི་ཅིག་དེ་བི་ཤུ་ཨལ་མི་ཌི་ཡ་དང་ཊེ་ལི་བི་ཤན་དང་དེ་ནས་ཀྱི་ཐོག་ནས་རྦད་ཁྱབ་སོང་ཨ་རི་ནང་ལ། དེ་ད་དེ་ཨེ་མོ་རི་མ་གཞི་དེ་ད་མཐོ་རིམ་སློབ་གྲྭ་སྙན་གྲགས་ཅན་རེད་བ་ལ། ད་དེ་ལ་ཨ་ནི་གོང་ས་མཆོག་གི་བཀའ་སློབ་འདུག་ད་བསླབ་པ་མཐར་སོན་གྱི་བཀའ་སློབ་དེ་ད་ཁོ་ཚོ་རྦད་ཁྱབ་སོང་། འོ་དེ་ནང་ལ་ད་སྙིང་པོ་ལེན་ཡ་དེ་དེ་མང་ཆེ་བ་གི་ད་ཁོ་མ་གཙོ་བོ་དོ་སྣང་སྤྲད་ས་དེ་བྱམས་བརྩེ་དེ་གལ་ཆེན་པོ་ཡིན་པ། ད་དེ་ཤེས་ཡོན་ཙམ་གྱིས་ཕན་ཐོགས་ཀྱི་མ་རེད། དེ་བྱམས་བརྩེ་དང་ཟུང་དུ་འབྲེལ་ན་ཨ་ནི་ཤེས་ཡོན་ཅིག་ཕན་ཐོགས་ཡོད་པ་ཆགས་ཀྱི་རེད་ཟེར་འདི་དེ་བཀའ་གནང་བ་རེད་ལ། བྱས་ཙང་འདི་ནས་བྱས་ནས་ནི་ད་ང་ཚོས་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཚོགས་ནས་བྱས་ནས་ད་ཐོག་མའི་ཆ་ལ་ད་ང་ཚོས་དེ་མཐོ་རིམ་སློབ་གྲྭ་རང་ལ་ད་འཛིན་གྲྭ་དཔེར་ན་ནང་ཆོས་འཛིན་གྲྭ་རེད། ནང་དོན་རིག་པའི་སྐོར་ད་ནང་བཞིན་བོད་ཀྱི་རིག་གཞུང་རེད། སྐད་ཡིག་ལ་སོགས་པ་འདུག་འཛིན་གྲྭ་གསུམ་བཞི་འདུག་བཟོས་ནས་འདུག་ཁྲིད་ཡ་འགོ་ཚུགས་པ་རེད། དེ་དང་མཉམ་དུ་ཨ་ནི་ཡང་ཅིག་བོད་ཀྱི་ཆོས་དང་རིག་གཞུང་ད་སློབ་ཕྲུག་ཚོ་ལ་ཅིག་ངོ་སྤྲོད་དེ་སྤྱི་ཚོགས་རང་ནང་ལ་ཕར་འཛུལ་བྱས་བྱས་ན་ཅིག་ནུས་པ་ཆེ་བ་གཟིགས་བྱས། དེ་ནས་2001་གི་ལོ་ནས་ང་ཚོ་དེ་དཔྱིད་ཀའི་རིང་ལ་ད་ཟླ་བ་བཞི་ལྔ་གི་རིང་ལ་ཨ་ནི་དེ་ས་རཱ་མཐོ་སློབ་ལ་འདུག་ཚོགས་པ་རེད་ལ། 2001་ནས་བྱས་ནས་ཐོག་ད་ཕལ་ཆེར་ལོ་10་15་རིང་ལ་ཨ་ནི་དཔྱིད་ཀའི་རིང་ལ་ད་སློབ་ཕྲུག་ཁག་ཅིག་ཕེབས་ནས་དེ་ཟླ་བ་ལྔ་དྲུག་འདུག་སློབ་སྦྱོང་གནང་བ་རེད། དང་པོ་ཕ་ནས་བྱས་བྱམས་བརྩེ་ལས་འགུལ་སྤེལ་ཡ་དེ་དང་པོ་དེ་མཐོ་སློབ་དེ་ཨེ་མོ་རི་གཙུག་ལག་སློབ་གྲྭ་རང་ནས་འགོ་བཙུགས་བྱས་སླེབས་པ་རེད་བ་ལ། ལགས་རེད་ལ། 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 ཕ་གི་རང་ནས་ད་དེ་གོང་ས་མཆོག་གི་བཀའ་སློབ་ལམ་སྟོན་རང་གི་ཐོག་ནས་དེ་གོང་ས་མཆོག་གི་དགོངས་བཞེད་རེད། ཨ་ནི་ཨེ་མོ་རི་མཐོ་རིམ་སློབ་གྲྭ་ཆ་བཞག་པ་ཡིན་ན། གོང་ས་མཆོག་ལ་ཞེ་དྲག་གི་ཅིག་གུས་བརྩི་ཡོད་རེད་ལ། དེ་ད་ང་ཚོའི་གི་སློབ་སྤྱི་རབ་དང་རིམ་པས་ཚང་མ་གཅིག་གྱུར་བྱུང་སོང་། ད་དེ་ཅིག་ཐོག་མའི་ཅིག་དམིགས་བསལ་གྱི་ཅིག་འབྲེལ་བ་དམ་ཟབ་ཡོང་ཡ་ཅིག་ཡོད་རེད་བ་ལ། འདི་དེ་ཨེ་མོ་རི་རང་གི་ཤེས་ཡོན་གྱི་དམིགས་ཡུལ་ཅིག་ཡོད་རེད་བ། The Vision for Education ཟེར་ནས། ཐོག་མའི་ཅིག་ཤེས་ཡོན་གྱི་དམིགས་ཡུལ་དེ་ལ་གོང་ས་མཆོག་གི་དགོངས་པ་དང་དཔེ་མཐུན་པ་དེ་འདྲ་རེད་ཤག་ད་ཁོ་རང་ཚོས་ཀྱི་ག་རེ་ཤེས་ཡོན་གྱི་དམིགས་ཡུལ་ཅིག་ལ་ག་རེ་བཞག་འདུག་ཞུས་ན། Education must mold both character and intellect བྱས་ནས། ད་ཤེས་ཡོན་གྱི་ཐོག་ནས་མི་གི་ཅིག་རང་གཤིས་དང་ད་ག་ནང་བཞིན་རྣམ་དཔྱོད་གཉིས་ཀ་གོང་འཕེལ་གཏང་དགོས་རེད། ད་གོང་ས་མཆོག་གིས་ཨེ་མོ་རི་ཆིབས་བསྒྱུར་ད་ནས་སྐབས་དེ་ལ་དཔེར་ན་བྱམས་བརྩེ་དགོས་གསུངས་པ་རེད་བ། ད་ང་ཚོ་not only train your mind, but we must educate heart གསུངས་ནས། The education of heart and mind. ད་ཤེས་ཡོན་འདི་ང་ཚོ་རྣམ་དཔྱོད་དང་ཨ་ནི་ཅིག་གི་སེམས་པ་བཟང་པོ། འོ་གཉིས་ཀ་གི་དུ་ཆེད་དུ་དགོས་ཀྱི་རེད། འོ་དེ་ཁོ་ཚོ་དཔེ་མཚུངས་པོ་ཞེ་པོ་བྱུང་བྱས། འོ་དེ་གི་ད་ཅིག་གི་ད་དམིགས་ཡུལ་ཤེས་ཡོན་གྱི་ཆེད་དུ་དམིགས་ཡུལ་ཅིག་གཅིག་གྱུར་ཆགས་པ། འོ་དེ་ནས་ཐོག་ནས་ཨ་ནི་ཅིག་འབྲེལ་བ་ཟབ་པོ་བྱུང་། ཨ་ནི་རིམ་པས་ད་གོང་ས་མཆོག་ཕ་གི་ཨེ་མོ་རི་མཐོ་རིམ་སློབ་གྲྭའི་ཁྱད་དུ་འཕགས་པའི་གཙུག་ལག་སློབ་དཔོན་གྱི་མཚན་རྟགས་བཞེས་པ་རེད་བ་ལ། Distinguished Professor བྱས་ནས། འོ་དུ་ད་དེ་ཅིག་ང་ཚོ་honorary ད་ང་ཚོ་མཚན་དོན་ཙམ་ཅིག་གི་མ་རེད་ལ། The Professor སློབ་དཔོན་ངོ་མའི་དེ་ངོས་འཛིན་རེད་ལ། ལགས་རེད། ལགས་རེད། ད་དེ་ཡིན་དུས་གོང་ས་མཆོག་གིས་ད་ཨེ་མོ་རི་རང་གི་ཐོག་ནས་ཅིག་ཤེས་ཡོན་གྱི་ཆེད་དུ་ཞེ་དྲག་གི་ཤུགས་རྐྱེན་དེ་ཟབ་པོ་ཐེབས་ཡོད་རེད། ད་ག་ནང་བཞིན་དེ་ནས་རིམ་པས་ཕ་གིའི་བྱམས་བརྩེ་སྒོམ་སྒྲུབ་ཀྱི་ཉམས་ཞིབ་རང་བྱས་བྱས། ད་དེ་ནས་ལས་རིམ་ཁ་ཤས་ཅིག་བྱུང་ཡོད་རེད་བ་ལ། ལགས་རེད། དགེ་བཤེས་ལགས། ཨ་ནི་ད་ཅིག་ད་ལྟ་ཡང་ཅིག་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོ་དང་སྐུ་མདུན་གྱི་ཡང་དེ་འདྲའི་དམིགས་བསལ་གྱི་ག་རེ་ཟེར་རེད། ད་ཐུན་མོང་མ་ཡིན་པའི་འབྲེལ་བ་དེ་འདྲའི་གི་ཐོག་ནས་ད་ག་ནང་བཞིན་ཡང་ཅིག་ད་ལོ་སྐུ་མདུན་གྱི་ག་རེ་ཟེར་གོ་སྟོན་ཕེབས་ཀྱི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཡང་ཅིག་གཙུག་ལག་སློབ་གྲྭ་རང་གི་ངོས་ནས་གོ་སྟོན་སྲུང་བརྩི་དང་འབྲེལ་བའི་ལས་འཆར་དེ་འདྲ་ཡོད་པ་འདྲ་རེད་བ་ལ། ད་དེ་ཚོ་ག་འདྲ་རེད། ལགས་ལགས་ལགས། ཨ་ལས་ངས་ཐོག་མ་དེ་ལ་ད་དེ་གོང་ས་མཆོག་དགུང་གྲངས་90་ལ་ཕེབས་ཨ་ནི་ཅིག་དུས་སྐབས་དེ་ལ་ང་ཚོ་ཨེ་མོ་རི་མཐོ་རིམ་སློབ་གྲྭའི་ད་ཅིག་གི་འཛིན་སྐྱོང་ཐོག་ནས་རེད། སློབ་ཕྲུག་ད་ཚང་མའི་ཚབ་ཞུས་བྱས་ཨ་ནི་ཅིག་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ག་ནང་བཞིན་ཅིག་གོང་ས་མཆོག་གི་བཞེད་དགོངས་ཐོག་ནས་བསྒྲུབས་པའི་ལས་གཞི་ཁག་ཁ་ཤས་ཡོད་རེད། ང་ཚོའི་སཱིའི་ཤེས་ཡོན་སློབ་གསོ་དང་བྱམས་བརྩེ་སྒོམ་སྒྲུབ་དང་། ཨ་ནི་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་བྱས་བྱས། ད་དེ་ཚོའི་ནང་ལ་མཉམ་ཞུགས་གནང་མཁན་ད་འཛམ་གླིང་ཡུལ་གྲུ་ཁག་མང་པོ་ལ་རེད། ཁོང་ཚོ་ཚང་མས་ད་ཁོང་ཚོ་ལ་ད་གོང་ས་མཆོག་གི་བཞེད་དགོངས་ཐོག་ནས་གྲུབ་པའི་ལས་གཞི་དེ་ཚོའི་ཐོག་ནས་ཞུས་ཕན་ཐོགས་ཆེན་པོ་བྱུང་བསྡད་ཤག་ལ། བྱས་ཙང་དེ་ཡིན་དུས་ཁོང་ཚོ་ཚང་མའི་ཐོག་ཚབ་ཞུས་ནས་ཨ་ནི་ཅིག་གོང་ས་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བཞུགས་ཡ་དང་ཐུགས་ཀྱི་བཞེད་དགོངས་ཨ་ནི་ལྷུན་གྱིས་གྲུབ་པའི་ཆེད་དུ་སྨོན་འདུན་དུ་ཞུ་གི་ཡོད། དེ་ནས་དེ་ཨེ་མོ་རི་མཐོ་རིམ་སློབ་གྲྭ་རང་ནས་ཆ་བཞག་པ་ཡིན་ན་ཡང་ད་གོང་ས་མཆོག་དགུང་གྲངས་90་ཕེབས་པའི་ད་ལོ་འཁོར་ད་ལོ་ཡོངས་རྫོགས་ལོ་ཆ་ཚང་རིང་ལ་བྱམས་བརྩེའི་ལོ་བྱས་བྱས་ཨེ་མོ་རི་བྱམས་བརྩེའི་ལོ་བརྩི་སྲུང་གནང་གི་ཡོད་རེད་ལ། ལགས་སེ་ལགས་སེ། ད་དེ་འགོ་བཙུགས་ཡ་དེ་ཕྱི་ཟླ་9་པའི་ཚེས་པ་30་ནས་དབུ་བཙུགས་ཡ་རེད་ལ། དེ་ནས་ཕར་ཕྱིན་ན་ལོ་གཅིག་རིང་ད་ལ་ལའོ་ལ་ལའོ་ལ། ད་དེ་30་ལ་འགོ་དབུ་བཙུགས་ཡ་དེ་ག་རེ་རེད་ཞུས་པ་ཡིན་ན། འོ་ད་ཉིན་མོ་དེ་ལ་ང་ཚོས་ལས་གཞི་ད་ལས་གཞི་དཔེ་གསར་པ་ད་མ་རེད་དེ། ད་ལྟ་སཱི་ཤེས་ཡོན་སློབ་གསོ་ཡོད་རེད་པ་ལ། ལགས་རེད། ད་ལྟ་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་བཅས་ཀྱི་བསླབ་གཞི་འདི་དང་བྱམས་བརྩེ་སྒོམ་སྒྲུབ་བྱས། ད་ལྟ་ཚན་རིག་ལས་གཞི་གི་ཐོག་ནས་ཉམས་ཞིབ་དེ་ཚོ་གསུམ་པོ་ཅིག་མཉམ་ད་ཟུང་དུ་འབྲེལ་བའི་ཐོག་ནས་མཉམ་དུ་འཁེལ་བའི་ཐོག་ནས་བྱམས་བརྩེ་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དེ་བྱམས་བརྩེ་སྤེལ་དགོས་ཀྱི་ཡོད་རེད་པ་ལ། ལགས་རེད། འོ་དེ་ད་བྱམས་བརྩེ་ཨ་ནི་ཅིག་ compassion shift ཟེར་ནས་ད་ཅིག་བྱམས་བརྩེ་འཕེལ་འགྱུར་རེད་པ། དང་སྤེལ་བའི་ཆེད་དུ་འཛམ་གླིང་ནང་ལ་བྱམས་བརྩེའི་ད་རིག་གཞུང་སྤེལ་ཡ་གི་ཆེད་དུ་ལས་གཞི་དེ་དེ་ནས་དེ་ང་ཚོ་ཚེས་པ་30་ལ་དབུ་བཙུགས་པ་རེད་ལ། བྱས་ཙང་འདི་ཉི་མ་གསུམ་གྱི་རིང་ལ་ཕ་གི་ད་ཅིག་གསུང་བཤད་གནང་མཁན་རེད། མཛད་རིམ་མང་པོ་ཡོད་ལ། ད་དེ་ནས་ཕར་ཕྱིན་ནས་ཨ་ནི་ལོ་གཅིག་རིང་ལ་མཐོ་རིམ་སློབ་གྲྭ་ཡོངས་རྫོགས་ནས་ད་སྡེ་ཚན་སོ་སོ་རེད། སློབ་གྲྭ་སོ་སོ་རེད། ད་མཐོ་རིམ་སློབ་གྲྭ་རང་ལ་ཡང་སློབ་གྲྭ་བདུན་ཡོད་རེད་ལ། སྨན་གྱི་སློབ་གྲྭ་དང་ནང་བཞིན་ཁྲིམས་ཀྱི་སློབ་གྲྭ་དང་ཨ་ནི་དེ་ག་རེ་ཞུ་དགོས་རེད། ད་སློབ་undergraduate དང་དེ་ཚོ་ད་སློབ་གྲྭ་བདུན་ཡོད་རེད་ལ། དེ་ཚོ་རེད་ལ་སྡེ་ཚན་མང་པོ་རེད་པ་ལ། ད་ཁོ་རང་ཚོས་ལོ་གཅིག་གི་རིང་འདི་ལ་ཅིག་ལས་གཞི་བྱམས་བརྩེ་སྤེལ་བའི་ལས་གཞི་ག་རེ་བཙུགས་པ་ཡིན་ན་ཡང་ད་དེ་ཨ་ནི་ང་ཚོས་ད་མཐོ་རིམ་སློབ་གྲྭ་ཐུན་མོང་ནས་ལོ་གཅིག་གི་རིང་ལ་ད་དྲ་རྒྱ་གཅིག་གི་ཐོག་ནས་བཞག་ཅིག་གསལ་བསྒྲགས་དེ་ཚོ་ཡང་མཉམ་དུ་བཏང་། འོ་འདུག་བྱས་ནས་འདུག་བྱས་བྱེད་ཀྱི་ཡོད་ལ། ད་དེ་ཅིག་མཐོ་རིམ་སློབ་གྲྭ་རང་ནས་བྱམས་བརྩེ་ལོ་བརྩི་སྲུང་གནང་ཡ་དེ་སྐྱབས་མགོན་རིན་པོ་ཆེ་ད་དགུང་གྲངས་90་ཕེབས་པའི་ད་སྐྱབས་མགོན་རིན་པོ་ཆེ་ལ་གུས་འདུད་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ད་ཞེ་པོ་རྒྱ་ཆེན་པོ་བྱུང་བ་རེད། འོ་དེ་ལ་ཏོག་ཙམ་ཅིག་ད་དུང་ཡིན་ན་ཏོག་ཙམ་གསལ་དུ་བཏང་ཡ་གི་ཆེད་དུ་རེད་ལ། ལགས་ལགས་སོ། ཨ་ནི་དགེ་བཤེས་ལགས་ད་ལྟ་ཅིག་ད་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་གི་ད་ཅིག་མ་གཞི་ད་སྐུ་མདུན་གྱི་དགོངས་པ་དང་འབྲེལ་བའི་ཐོག་ནས་ཕྱག་ལས་ཅིག་གཞི་རྒྱ་ཆེན་པོ་གནང་གི་ཡོད་རེད། དེ་ལས་ད་དེའི་ནང་ལོགས་ནས་ད་གཙོ་བོ་གསུམ་ཅིག་ད་ད་གིན་གོང་དུ་དགེ་བཤེས་ལགས་ཀྱིས་གསུངས་སོང་། དཔེ་ཆ་བཞག་ན་སཱི་ཤེས་ཡོན་སློབ་གསོ་ཅིག་ཁྱབ་སྤེལ་བཏང་ཡ་རེད། ད་ག་ནང་བཞིན་ག་སོ་རེད་ད། ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་རེད། ད་ག་ནང་བཞིན་ཕ་ནས་ཡང་ཅིག་བྱམས་བརྩེ་གོང་འཕེལ་གྱི་ལས་ཀ་ལ་སོགས་པ་ད་དེ་འདྲ་མང་པོ་སོང་། དེ་ཚོ་གསུམ་གཙོ་བོ་ལས་འཆར་གཙོ་བོ་གསུམ་ནང་ང་ཚོ་ལ་ངོ་སྤྲོད་སྙིང་བསྡུས་ཤིག་ ལགས་ལགས་སོ། ལགས་ལགས་ལགས། ད་ད་གིན་ཞུས་པ་ནང་བཞིན་ཐོག་མ་དེ་ལ་ང་ཚོས་དེ་དཔྱད་སྒོམ་གཞི་རྩར་བྱས་པའི་རེད་པ་ལ། དཔྱད་སྒོམ་གཞི་ལ་བྱས་པའི་ད་བྱམས་བརྩེ་སྒོམ་སྒྲུབ། འོ་དེ་འདི་གི་ལས་རིམ་དེ་2003-4་ནས་འགོ་ཚུགས་པ་རེད་ལ། ད་གཙོ་བོ་དེ་ཉམས་ཞིབ་ཀྱི་ཐོག་ནས་བྱམས་བརྩེ་དེ་ཅིག་གི་ཕན་ཡོན་ད་ཁ་ཡོད་ལག་ཡོད་ཀྱི་ད་འཕྲོད་བསྟེན་ཡིན་ན་རེད། ཅིག་སྤྱི་ཚོགས་ནང་ལ་ཞི་བདེ་བསྐྲུན་ཡ་གི་ཆེད་དུ་ཕན་ཐོགས་ག་འདྲ་ཡོང་གི་འདུག་འོ་དེ་ཉམས་ཞིབ་ཀྱི་ཆེད་དུ་ད་བྱམས་བརྩེ་སྒོམ་སྒྲུབ་ཀྱི་རིམ་པ་ཅིག་ལས་རིམ་ཅིག་བཟོས། འོ་འདུག་བྱས་བྱས་ད་དེ་ད་ལྟའི་ཆ་ལ་རྒྱལ་ཁབ་ཉི་ཤུ་རྩ་གྲངས་ལ་ད་ལྟ་འགྲོ་བཞིན་པ་རེད་ལ། སྐད་ཡིག་15་ནང་ལ་འགྲོ་བསྡད་ཀྱི་ཡོད་རེད་ལ། རེད་ལ། ད་དེ་སྤྱིར་བཏང་མི་བྱིངས་ལ་རྒན་པ་ཚོ་ལ་དམིགས་ནས་རེད་ལ། ད་ཡིན་ན་ཡང་འདི་ཚོའི་ནང་ནས་ལྷག་པར་དུ་འཕྲོད་བསྟེན་ཐོག་ལ་ཕྱག་ལས་གནང་མཁན་ཨེམ་ཆི་དང་ནར་སི་དང་ཁོ་རང་ཚོ་ད་དཔེ་དཀའ་ངལ་འདུག་ག་ལ། ད་དེ་ད་ག་ནང་བཞིན་དགེ་རྒན་ཚོ་ཆེད་དུ་རེད། རྒན་པ་ཚོས་ད་ག་ནང་བཞིན་ད་ ད་ནང་བཞིན་སྣེ་ཁྲིད་མཁན་ལི་ཌར་ཤིབ་དང་ཨ་ནི་ཚོང་འབྲེལ་ཐོག་ནས་ལས་ཀ་བྱེད་བསྡད་མཁན་འོ་དེ་ཚོ་བྱས། ཨ་ནི་ལྷག་པར་དུ་ཨ་ནི་སེམས་ཁམས་ཐོག་ནས་དཀའ་ངལ་འཕྲད་བསྡད་མཁན་དེ་ཚོ་ལ་སློབ་གསོ་གནང་མཁན་འོ་ཁོང་ཚོ་ལ་དམིགས་ནས་ད་ཅིག་བྱམས་བརྩེ་སྒོམ་སྒྲུབ་ཀྱི་ལས་གཞི་ཁག་ཁ་ཤས་ཅིག་ཡོད་རེད་ལ། ད་སློབ་ཚན་མ་སོང་ན་འོ་དེ་གཅིག་བྱས། གཉིས་པ་དེ་ལ་ང་ཚོས་དེ་ནས་ཕར་བྱས་ནས་ཨེ་མོ་རི་དང་བོད་ཀྱི་ཚན་རིག་ལས་རིམ་དེ། དེ་ད་༸གོང་ས་མཆོག་གི་དགོངས་པ་རྒྱ་ཆེ་བ་གཉིས་པ་དེ་ལ། དགོན་སྡེ་ཁག་རང་ནང་ལ་དེང་དུས་ཚན་རིག་གི་སློབ་ཁྲིད་གནང་ཡ་དེ་ད་ལོ་བཅུ་ཕྲག་མང་པོ་ནས་སྐྱབས་མགོན་རིན་པོ་ཆེ་ནས་དགོངས་པ་བཞེས་པ་རེད། ད་དེ་ཐོག་ནས་ང་ཚོས་ལོ་དྲུག་གི་བསླབ་གཞི་བཟོས་བྱས། ཨ་ལས་ཐོག་མ་ལོ་དྲུག་རིང་ལ་དེ་ས་ར་འདི་རྡ་རམ་ས་ལ་ལ་ཚོད་ལྟ་བྱས་པ་རེད་ལ། དགེ་འདུན་པ་དགོན་སྡེ་ཁག་22ནས་གདན་འདྲེན་ཞུས། གཉིས་གསུམ་གཉིས་གསུམ་བྱས་ནས་གཅིག་གཉིས་བྱས་ནས་ཨོ་ཁོ་རང་ཚོ་ལ་དེ་ད་ལྟ་ཟབ་སྦྱོང་ཕུལ་ནས། ཨ་ནི་དེ་ནས་བྱས་ནས་2014ནས་བྱས་ནས་ད་དངོས་གཞི་ལག་བསྟར་རང་བྱས་བྱས་གདན་ས་ཆེན་པོ་གསུམ་རེད། བཀྲ་ཤིས་ལྷུན་པོ་དང་ར་སྟོད་དང་བཅས་པ། ཨ་ནི་དེ་ནས་རིམ་པས་བཙུན་དགོན་བཞི་ལ་དུ་ཕར་ལོ་དྲུག་གི་ཚན་རིག་དེ་ད་སློབ་ཁྲིད་དུ་ཁོ་རང་ཚོའི་གི་བསླབ་གཞི་རང་ནང་ལ་ད་སློབ་ཚན་རང་བྱས་བྱས་ལོ་འཁོར་རྒྱུགས་སྤྲོད་དང་བཅས་པ་དུ་བཏང་གནང་དགོས་པ་རེད་ལ། ད་དེ་ཕུགས་ཀྱི་དགོངས་པ་དེ་སྐུ་མདུན་གྱི་དགོངས་པ་དེ། དེ་ང་ཚོས་ད་ཅིག་ནང་གི་ཤེས་ཡོན་ཞུ་ན་རེད། ནང་གི་ད་རྩལ་བྱམས་སྙིང་རྗེ་ལ་སོགས་པ། ཨ་ནི་དྲན་པ་དང་ཤེས་བཞིན་ལ་སོགས་པ། ད་ཅིག་མི་བཟང་པོ་བྱ་ཡ་གི་ནང་གི་ཡོན་ཏན་ཅིག་ཡོད་རེད་བ། རིན་ཐང་། འོ་དེ་རིགས་དེ་ད་ཚན་རིག་པ་ཚོས་ཀྱི་ཉམས་ཞིབ་ཅིག་བྱེད་དགོས་པ་རེད་ལ། ང་ལ་ང་ཙམ་ཅིག་ཁོ་ཕན་ཐོགས་ཡོད་པ་མཐོང་གི་ཡོད་རེད་དེ། ཡིན་ན་འདི་གོང་འཕེལ་བཏང་ཡ་གི་ཐབས་ལམ་ཅིག་ཡོད་རེད་བ། ད་དེ་ནང་དོན་རིག་པ་ནང་ལ་ཞེ་ཟབ་པོ་རེད་བ་ལ། ད་དེ་ཡིན་དུས་ནང་པའི་དགེ་འདུན་པ་ཚོས་ཀྱི་ལྷག་པར་དུ་ཨ་ནི་ཅིག་གཞུང་ཆེན་པོ་ཁག་ལ་སློབ་གཉེར་མཐར་ཕྱིན་པ་གནང་མཁན། ད་ཁོ་རང་ཚོས་ཚན་རིག་གི་གོ་རྟོགས་ཡོད་པ་བྱས། ཚན་རིག་ཉམས་ཞིབ་ཀྱི་ཐབས་ལམ་ལ་རྒྱུས་ཡོད་པ་བྱས་ཡོད་དུས། ད་ཕྱིའི་ཚན་རིག་པ་ཁོ་རང་ཚོ་དང་མཉམ་འབྲེལ་རང་གི་ཐོག་ནས། ད་ནང་གི་རིན་ཐང་དེ་ཚོས་ཅིག་ཚན་རིག་གི་ཉམས་ཞིབ་རང་གི་ཐོག་ནས་ཨ་ནི་ཅིག་གསལ་ཁ་ཆེ་རུ་བཏང་ཡ། འོ་དེ་དགོངས་འདི་དེ་ནས་ཅིག་བྱུང་བ་ཡིན་ན། ཨ་ནི་ཁ་ཡོད་ལག་ཡོད་ཀྱི་ད་གང་ཅི་འཛམ་གླིང་ནང་ལ་ཨ་ནི་ནང་གི་རིན་ཐང་སྤེལ་བའི་ཐོག་ནས་ཞི་བདེ་སྤེལ་ཡ་ཡོང་གི་རེད་བ་ལ། ༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་དང་པོ་དེ་ཨ་ནི་ཅིག་མིའི་རིན་ཐང་སྤེལ་བའི་ཐོག་ནས་ཨ་ནི་ཅིག་འགྲོ་བ་འཚོ་ཐུབ་ཡ་གི་ཅིག་ཐབས་ལམ་ལ་དུ་དགོངས་པ་དུ་བཞེས་གནང་གི་ཡོད་རེད་བ། ད་དེ་གསུམ་པ་དེ་ལ་ད་དེ་ང་ཚོ་ལས་གཞི་གསར་ཤོས་རེད་ལ། ད་དེ་སིའི་ཤེས་ཡོན་སློབ་གསོ་ད་འོ་དེ་ད་བསྒྱུར་བ་ཡིན་ན་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་བཅས་ཀྱི་བསླབ་གཞི། ད་དེ་༸གོང་ས་མཆོག་ནས་ད་ལྟ་ངས་ད་གིན་ཞུས་པ་ནང་བཞིན་རེད། ཐུགས་བསྐྱེད་དམ་བཅའ་དང་པོ་དེ་མིའི་རིན་ཐང་། ད་དེང་དུས་ཀྱི་ཤེས་ཡོན་དེ་ཤེས་ཡོན་གྱི་ནང་ལོགས་ལ་ཨ་ལས་ཕྱི་དངོས་པོ་ཡར་རྒྱས་རྩལ་དུ་བཏོན་ཡ་མ་གཏོགས་ནང་གི་རིན་ཐང་འདི་ཚོ་ལ་ཅིག་སྣང་ཆུང་སུ་ད་ཅིག་འགྲོ་ནས། ད་དེའི་འཐུས་ཤོར་འགྲོ་བ་དེའི་རྐྱེན་གྱིས་དེ་རིང་ཁ་སང་ཕྱི་ཡར་རྒྱས་ཞེ་པོ་འགྲོ་བསྡད་ཡོད་རེད་དེ། སྤྱི་ཚོགས་ད་ལྷག་པར་དུ་ཨ་ནི་ཅིག་ཕྱི་དངོས་པོ་ཐོག་ནས་ཡར་རྒྱས་ཡར་ཐོན་ཕྱིན་པའི་སྤྱི་ཚོགས་དེ་ཚོ་ནང་ལ་སེམས་ལ་བརྟེན་པའི་དཀའ་ངལ་དེ་ཞེ་པོ་ཤུགས་ཆེན་པོ་འདུག་ག་ལ། ཅིག་ཡི་མུག་གི་ན་ཚ་རེད། དངངས་སྐྲག་གི་ན་ཚ་རེད། ཁེར་རྐྱང་གི་བསམ་པ་དང་ད་དེ་ནས་ཀྱི་ཐོག་ནས་ཨ་ལས་མི་རང་ཤི་རྒྱབ་དགོས་ཞེ་པོ་མང་པོ་ཆགས་ཀྱི་འདུག་ད་དེ་ནུབ་ཕྱོགས་གཅིག་པོ་རེད་མི་འདུག་ལ། ཤར་ཕྱོགས་རྒྱལ་ཁབ་དེ་མང་པོ་ནང་ལ་ད་ང་ཚོ་ད་ལྟ་སིའི་ཤེས་ཡོན་སློབ་གསོ་དེ་འགྲོ་བསྡད་ཡོད་རེད་བ། དཀའ་ངལ་འདི་ད་གཅིག་གྱུར་རེད་ཤག་ཞེ་པོ་མང་དུ་མང་དུ་འགྲོ། བྱས་ཙང་འདི་ཡིན་དུས་ཅིག་ནང་གི་རིན་ཐང་འདི་ད་ཤེས་ཡོན་ནང་ལ་མ་སླེབས་དུས་ཙམ་པ་ཆུང་དུས་ནས་ཨ་ནི་ཅིག་ད་ཁོ་སེམས་ཀྱི་དཀའ་ངལ་འདི་ད་ཁོ་སྤྱི་ཚོགས་འཁྲུག་པོ་ཆགས། འོ་དེ་ནས་རྒྱལ་ཁབ་དེ་ལ་ད་ཁོ་ཅིག་ཆེ་རུ་འགྲོ་ཡ་མ་གཏོགས་ཆུང་དུ་འགྲོ་ཡ་མི་འདུག་ཨ་ལ། ད་དེ་སྐབས་དེ་ལ་སྟངས་འཛིན་ཅིག་དེ་ནས་ཀྱི་ཅིག་སེམས་མྱོང་སྟངས་འཛིན་བྱེད་ཡ་གི་ཐབས་ལམ་དེ་མེད་པ་ཡིན་ན་ཨ་ནི་ད་ཁོ་སེམས་དེ་ཅིག་སེམས་ཁམས་ལ་བརྟེན་པའི་དཀའ་ངལ་མང་པོ་ཞིག་ཐེབས་ཡོང་གི་རེད་བ། བྱས་ཙང་འདི་ཡིན་དུས་ཨ་ནི་ད་སིའི་ཤེས་ཡོན་སློབ་གསོ་དེ་ཨ་ནི་ད་ཤེས་ཡོན་རང་ལ་ད་གཞི་རིམ་ནས་བྱས་ནས་ད་སློབ་གྲྭ་ཆེན་པོ་རེད། མཐོ་རིམ་སློབ་གྲྭ་བར་དུ་ཨ་ནི་ད་བསླབ་གཞི་རང་གཞི་བཟུང་བྱས་ནས་ད་དེའི་ནང་གི་རིན་ཐང་གི་སྤེལ་བའི་ལས་འཆར་དུ་ཆགས་བསྡད་ཡོད་རེད། ད་དེ་2015ལོ་ལ་༸གོང་ས་མཆོག་ནས་ང་ཚོ་ལ་ད་བཀའ་སློབ་ཕེབས་པ་རེད་ལ། ཨེ་མོ་རི་ལ་ད་དེ་བསླབ་གཞི་དེ་སྒྲོམ་གཞི་ཅིག་བཟོས། ཨ་ནི་དཔེ་མཚོན་བསླབ་གཞི་ཁ་ཤས་ཅིག་བཟོས་ཤོག་སྐུ་བཀའ་ཕེབས་པ་རེད་ལ། ད་ ད་དེ་ཨ་ནི་དེ་ནས་བྱས་ནས་ད་ང་ཚོ་དེ་ལས་གཞི་དེ་འགོ་བཙུགས་བྱས། ཨ་ནི་2019་ལོ་ལ་ཨ་ནི་གོང་ས་མཆོག་ནས་འཛམ་གླིང་རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་ད་ལྡི་ལི་ལ་དབུ་འབྱེད་གནང་བ་རེད་བ་ལ། སཱི་ཤེས་ཡོན་སློབ་གསོ། འོ་དེ་ནས་བྱས་ནས་འདི་སྐབས་དེ་ལ་ང་ཚོ་ད་དེ་ལ་མཉམ་ཞུགས་གནང་མཁན་རྒྱལ་ཁབ་37་རེད། 38་རེད། དེ་ནས་བྱས་ནས་མི་1000་བརྒལ་བ་འདུག་ཕེབས་པ་རེད་ལ། ཤེས་ཡོན་ནང་ལ་ཕྱག་ལས་གནང་མཁན། འོ་འདུག་བྱས་ནས་ད་དེ་ནས་ཕར་བྱས་བྱས་ནི་ད་ད་ལྟའི་ཆ་ལ་སཱི་ཤེས་ཡོན་སློབ་གསོ་དེ་རྒྱལ་ཁབ་78་ནང་ལ་ད་ལག་བསྟར་གནང་བཞིན་པ་རེད་ལ། འོ་འདུག་བྱས་ནས་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་ཡང་ཤེས་རིག་སློབ་གྲྭ་ཁག་ལ་འདུག་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་རྒྱ་གར་ལ་ཆ་བཞག་པ་ཡིན་ན་རྒྱ་གར་གཅིག་པོ་ལ་སློབ་གྲྭ་100000་སྒང་ལ་འདུག་དེ་སཱི་ཤེས་ཡོན་སློབ་གསོ་ལག་བསྟར་གནང་གི་ཡོད་རེད་ལ། བྱས་ཙང་འདི་ཞོལ་གོང་ས་མཆོག་གིས་ད་ང་ཚོ་དེ་དགོངས་བཞེད་ཞོལ་གལ་ཆེན་པོ་དང་། ད་དེ་སྐྱབས་མགོན་རིན་པོ་ཆེ་གི་མཛད་རྗེས་དངོས་གནས་ད་འཛམ་གླིང་ལ་འཛམ་གླིང་གི་མི་མང་ལ་ད་ང་ཚོ་ཅིག་ལེགས་སྐྱེས་སུ་རུ་དུ་གནང་བ་དེ་ད་བོད་མི་གཅིག་གི་ཐོག་ནས་ཅིག་དགོངས་པ་བཞེས་པ་ཡིན་ན་ད་དེ་འཛམ་གླིང་ལ་དངོས་གནས་ཅིག་ཞོལ་ཅིག་གིཕ་ཊི་རེད་བ། ད་ལེགས་སྐྱེས་སུ་རུ་དེ་ནི་རྒྱ་ཆེན་པོ་ཞོལ་ཆགས་བསྡད་ཤག་ལ། ལགས་ལགས། ལགས། ད་སྤྱིར་བཏང་གི་ག་སོ་རེད། ད་ལྟ་དགེ་བཤེས་ལགས་ཀྱིས་གསུངས་སོང་། ད་ཅིག་སྐུ་མདུན་གྱི་ད་དགོངས་པ་དེ་ག་ད་ཧ་ལས་པ་རེད་བ། ད་ལྷག་པར་དུ་ད་ལྟ་སཱི་ཤེས་ཡོན་སློབ་གསོ་དེ་ཡིན་པ་ཡིན་ན་ད་དེ་འདྲའི་གི་རྒྱ་ཁྱབ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སྐད་ཡིག་མང་པོ་དེ་འདྲའི་ནང་ལོགས་ལ་ཡང་ཅིག་བསྒྱུར་གནང་བྱས། ད་གང་ལྟར་རྒྱལ་ཁབ་མང་པོ་དེ་འདྲའི་ནང་ལོགས་ལ་ཡང་སློབ་ཁྲིད་གནང་གི་ཡོད་རེད། སོང་ཙང་ད་ཅིག་ད་ལྟ་བར་ལ་ཡང་ད་ཅིག་ག་རེ་ཟེར་དགོས་རེད། སཱི་ཤེས་ཡོན་སློབ་གསོ་དེ་ད་ཕྱི་རྒྱལ་ཁག་ལག་བསྟར་བྱས་པ་དང་བོད་པའི་སྤྱི་ཚོགས་ནང་ལོགས་ལག་བསྟར་བྱས་པའི་ཐོག་ནས་ཡང་ད་ཅིག་དུས་ཚོད་གང་ལ་གང་འཚམ་ཅིག་འགྲོ་གི་ཡོད་རེད། སོང་ཙང་ད་དེ་འདྲའི་གི་བརྒྱུད་རིམ་ནང་ལོགས་ནས་ཡང་ཅིག་དགེ་བཤེས་ལགས་རྣམ་པ་ཚོ་ཕ་ནས་ག་སོར་ད་ཅིག་ཟབ་སྦྱོང་གནང་དགོས་རེད། དེ་འདྲའི་གི་ཐོག་ནས་ཡང་དངོས་སུ་ལག་ལེན་བསྟར་མཁན་ཚོའི་ངོས་ནས་ཁོ་རང་ཚོ་གི་དངོས་སོ་སོའི་གི་ཅིག་ག་སོར་རྒྱུད་ཐོག་ལ་མྱོང་བ་བྱུང་རྒྱུ་གི་དམིགས་བསལ་དེ་འདྲའི་ཁོང་ཚོ་ག་རེ་གསུང་ཡ་འདུག་གས། ད་སཱི་ཤེས་ཡོན་སློབ་གསོའི་ནང་ལོགས་ལ་ད་མཉམ་ཞུགས་གནང་མཁན་སློབ་ཕྲུག་ཙམ་མ་ཟད་རྒན་ལགས་ཁོ་རང་ཚོ་ཡིན་པ་ཡིན་ན་ཞེ་པོ་ཕན་ཐོགས་ཆེན་པོ་འདུག་ཟེར་ནས། ཡང་ད་དེ་ད་རྦད་དེ་རྒྱལ་ཁབ་ག་པར་ཕྱིན་པ་ཡིན་ན་དེ་ཡོང་གི་འདུག་ལ། ད་ངས་དེ་ཨ་ལས་དཔེ་མཚོན་ཞུས་པ་ཡིན་ན་ང་ཚོས་2019་ལོ་ལ་ཟབ་སྦྱོང་ད་བསླབ་གཞི་བཟོས་བྱས་ཟབ་སྦྱོང་ཨ་ལས་ཅིག་དབུ་འབྱེད་མ་བྱུང་གོང་ནས་ཨ་ལས་ཟབ་སྦྱོང་ཕུལ་ཡ་འགོ་བཙུགས་པ་རེད། ད་དེ་བྱེད་དུས་ཨ་རི་གི་ད་ལྟ་གྲོང་ཁྱེར་པི་ཨོ་རི་ཡ་ཟེར་གྱི་ཡོད་རེད་ལ། པི་ཨོ་རི་ཡ་ཟེར་ད་སྤྱིར་བཏང་ད་ཏོག་ཙམ་ལུང་པ་ཁུག་ཀྱོག་སུ་རུ་བརྩི་གི་ཡོད་རེད་ལ། ད་ཁོ་རང་ཚོ་བཤད་སྲོལ་ཡོད་རེད། ད་དབྱིན་ཇིའི་སྐད་ལ་མ་སོང་ན་ Will it play in Peoria ཟེར་ནས་ད་ཅིག་ཚོད་ལྟ་བྱེད་ས་ཅིག་ཡོད་རེད་བ། དཔེར་ན་རོལ་ཆ་བཏང་མཁན་ཡོད་རེད་བ། རོལ་ཆ་བཏང་མཁན་ཚོ་ཕ་གིར་ཕྱིན་བྱས་ད་མི་གིས་ངོས་ལེན་ཡག་པོ་བྱས་པ་ཡིན་ན་ད་ཨ་རི་ཡོངས་རྫོགས་ལ་ད་དེ་ཡག་པོ་ཁྱབ་གི་རེད་ཟེར་གི་ཡོད་རེད་ལ། ད་ང་ཚོ་འདིའི་ཆེད་དུ་ད་མ་རེད་དེ། ད་ཕ་གིར་དོ་སྣང་བྱེད་མཁན་ཅིག་གིས་སྐད་བཏང་ནས་ང་ཚོ་ཕ་གིར་ཟབ་སྦྱོང་སྤྲད་ག་ཕྱིན་པ་རེད་ལོ་དགེ་རྒན་ཚོ་ལ། ད་དེ་དུས་དགེ་རྒན་ཕལ་ཆེར་50་ང་གྲངས་ཅིག་ད་སློབ་གྲྭ་ག་ས་ག་ནས་ཁོ་རང་ཚོ་གིས་བཏང་གནང་ཤག་ལ། འོ་དེ་ཉི་མ་དང་པོ་དེ་ལ་ད་ཉི་མ་གསུམ་གྱི་ཟབ་སྦྱོང་རེད། ཉི་མ་དང་པོ་སླེབས་ཡོང་དུས་ཙམ་པ་ཁོ་ཚོ་ཚང་མ་ཅིག་ཉོབ་སྣང་བཟོ་འདྲ་ཅིག་མ་གཏོགས་ཞེ་པོ་ཅིག་དགའ་སྤྲོ་གི་རྣམ་པ་དུ་མི་འདུག་ལ། ད་དེ་ག་རེ་ཞུ་བ་ཡིན་ན་དགེ་རྒན་ཚོ་དེ་ནས་ཟབ་སྦྱོང་མང་པོ་བཏང་གི་ཡོད་ས་རེད་བ་ལ། ད་དེ་མང་ཆེ་བ་ཞེ་པོ་ཞིག་གི་ཕན་ཐོགས་གང་ཡང་མེད་པ་བྱས། དུས་ཚོད་དེ་ད་མ་འགྲོ་ན་ནི་ཁོ་དེ་འཛིན་སྐྱོང་ཐོག་ནས་བཏང་ཡོང་དུས་འགྲོ་དགོས་ཀྱི་རེད། དེ་འགྲོ་ནས་ཁོ་ཕན་ཐོགས་དམིགས་བསལ་མེད་པ་བྱས། ད་དེ་ནང་བཞིན་ཡིན་ས་རེད་བསམ་འདུག་ཨ་ལ། ད་ཡིན་ན་ཉི་མ་དང་པོ་དེ་ལ་ད་ང་ཚོའི་གི་ལས་གཞི་དང་དེ་བྱེད་སྒོ་དང་དུས་ཚོད་ད་དང་ད་ནི་དུ་ཅིག་ཁྲིད་བྱེད་དུ་བྱེད་དུས། པད་ཉིན་གུང་རྒྱབ་ཐུབ་པ་ནས་ཅིག་གདོང་པའི་རྣམ་འགྱུར་དེ་ཡོད་དགོང་དག་གྲོལ་དུས་ཚོད་ཙམ་པ། ད་དེ་ལྟ་པད་མི་འདྲ་རེད་ཤག་ང་ཚོ་རང་ལ་དགོས་ཡ་རེད་ཤག་དེ། ང་ཚོ་ལ་པད་སོ་སོ་ལ་པད་དགོས་ཡ་རེད་འདུག་སློབ་ཕྲུག་ཙམ་མ་ཡིན་པ། ཉི་མ་གཉིས་པ་གསུམ་པ་དེ་ལ་པད་ཁོ་རང་མཉམ་ཞུགས་བྱེད་སྟངས་ལོགས་ཀ་རེད་ལ། ད་དེ་ནང་བཞིན་དེ་དང་དེ་བཞིན་དེ་དེ་ནས་མང་པོ་བྱུང་སོང་། དེ་ནས་ད་དགེ་རྒན་ཚོར་ཁོ་རང་ཚོས་ཀྱིས་གསུངས་པ་ཡིན་ན་པད་ཁོ་རང་ཚོ་ལ་ཞེ་པོ་ཕན་ཐོགས་ཀྱི་འདུག་ཟེར་གྱི་འདུག་ལ། ད་དེ་རིང་ཁ་སང་དེ་རྒན་ལགས་ད་དེ་ལྷག་པར་དུ་གཞི་རིམ་དང་འབྲིང་རིམ་དུ་བ་གི་སློབ་ཁྲིད་གནང་མཁན་རྒན་ལགས་ཚོ་ལ་དཀའ་ངལ་ཞེ་པོ་ཡོང་གི་ཡོད་རེད་ལ། བདེ་ཐབས་ཐོག་ལ་པད་ད་དེ་ཁོ་ཉི་མ་རྟག་པ་བསླབ་བྱས་ཨ་ནི་སྤུ་གུ་ཚོ་ནི་ད་དེ་ཅིག་དོ་སྣང་སྤྲད་མ་སྤྲད་ཅི་རིགས་རེད་བ་ལ། ལགས་རེད་ལགས་རེད། ཨ་ཏོ་བྱེད་དུས་ཙམ་པ་པད་ཁོ་ཅིག་ལུས་སེམས་ཀྱི་ཟུངས་མ་སོང་ན་རྫོགས་ནས་བར་ན་ཨའུ་ཊི་ཟེར་གྱི་འདུག་བ་ལ། ལགས་རེད། འདི་དཀའ་ངལ་ཆེན་པོ་རེད་ལ། ནུབ་ཕྱོགས་ལ་ཆ་ནས་དགེ་རྒན་མང་པོ་ཅིག་རྦད་དེ་ལས་ཀ་བྱེད་མ་ཐུབ་བྱས་གཡུག་དགོས་བྱུང་གི་རེད། ད་ལོ་ལྔ་ནང་ལ་ད་དེ་གཞི་རིམ་ནས་བྱས་ནས་ལོ་འཛིན་གྲྭ་10་པ་བར་གྱི་སློབ་ཁྲིད་གནང་མཁན་དགེ་རྒན་ཚོ་ཆ་བཞག་ན་ཨ་རི་ལྟ་བུ་ཡིན་ན་བརྒྱ་ཆ་50་ལས་ཀ་གཡུག་དགོས་ཆགས་ཀྱི་རེད། དཀའ་ངལ་འཕྲད་ནས། སེམས་ཀྱི་དཀའ་ངལ་འཕྲད་ནས། བྱས་ཙང་འདི་ཡིན་དུས། ད་ལྟ་སཱི་ཤེས་ཡོན་སློབ་གསོ་དེ་གིས་ཁོ་རང་ཚོ་རང་ལ་ལགས་རེད། ཞེ་པོ་ཕན་ཐོགས་ཡོང་གི་འདུག་འོ་འདུག་བྱས་བྱས་ད་ངས་དཔེ་མཚོན་གཞན་པ་ཅིག་ཞུ་གི་ཡིན་ཟེར་བ། ད་དེ་ནང་བཞིན་མང་པོ་རེད་ལ། ད་དེ་ད་དཔེ་མཚོན་ཉེ་ཆར་ང་ཚོ་ཐའེ་ཝན་ལ་ཕྱིན་པ་ཡིན་ལ། ཐའེ་ཝན་ལ་སཱི་ཤེས་ཡོན་སློབ་གསོ་ཁྱབ་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད་ལ། ཏའེ་ནན་ཟེར་ས་ཆ་ཞིག་འདུག་ཕ་གི་ལ་ཐའེ་ཝན་གྱི་ལྷོ་ཕྱོགས་ལ་རེད་ཤག་འོ་དེ་ལ་སློབ་གྲྭ་ཅིག་ནང་ལ་ད་ང་ཚོས་སཱི་ཤེས་ཡོན་དེ་དཔེ་སྟོན་སློབ་གྲྭ་བཟོ་འདྲ་ཅིག་བྱེད་ཀྱི་ཡོད་རེད་ལ། ཁོ་རང་ཚོས་ཀྱི་དེ་ལ་ང་ཚོས་འཛིན་གྲྭ་ཅིག་ཕ་གི་ལ་ཁྲིད་སོང་། འོ་དེ་ནང་ལ་ད་ཕྲུ་གུ་15་ཙམ་འདུག་འཛིན་གྲྭ་དང་པོ་རེད་ལ། ད་ལོ་5-6་ཙམ་བྱས་པ་15་ཙམ་འདུག་ཨ་ནི་ང་ཚོ་རྒྱབ་ལོགས་ལ་བསྡད་ནས་ད་དགེ་རྒན་རྒན་ལགས་ཀྱིས་སློབ་ཁྲིད་བྱེད་པ་ལྟ་བསྡད་རེད་བ་ལ། ཕྲུ་གུ་དེ་ཚོ་དཔེ་ཡིན་ལུགས་ཚུལ་འདོན་བྱས་ནས་དཔེ་ཁོ་རང་དོ་སྣང་བྱས། ཨ་ནི་དགེ་རྒན་གྱིས་དྲི་བ་བཏང་དུས་ལན་རྒྱག་ཨ་ནི་ཁོ་ཚོ་ཕན་ཚུན་ཡང་གྲོས་བསྡུར་བྱེད་བཅུག་ན་དཔེ་ཡག་པོ་ཞེ་པོ་བྱས། ང་ནི་འདུག་ཁོ་ཚོ་བལྟས་ནས་ཨ་ལས་ངས་ཨེ་མོ་རི་མཐོ་རིམ་སློབ་གྲྭའི་སློབ་ཕྲུག་ཚོ་ལ་སློབ་ཁྲིད་བྱེད་དུས་དེ་ནས་ཀྱི་དོ་སྣང་ཅིག་ཡོང་བ་དེ་མཐོང་ཁག་པོ་ཞིག་ཡོད་རེད་ལ། ད་དེ་ནི་ག་འདྲ་ཡིན་ན་བསམ་བསམ་ཅིག་བྱུང་སོང་། ད་འཛིན་གྲྭ་གྲོལ་ཚར་ནས་རྒན་ལགས་དང་ང་ཚོ་ད་ཅིག་གོ་བསྡུར་བྱེད་དུས། རྒན་ལགས་འདི་གིས་གསུང་ཡ་ལ། འདི་འཛིན་གྲྭ་འདི་ནང་ལ་དམིགས་བསལ་གྱི་ཕྲུ་གུ་གསུམ་འདི་དཔེ་དཀའ་ངལ་འཕྲད་བསྡད་མཁན་ཡོད། ད་ལོ་གཅིག་གོང་ལ་ད་ཁོང་ཚོ་ད་འཛིན་གྲྭ་དང་པོ་རེད་བ། ད་འགོ་ཚུགས་དུས་ཙམ་པ་ད་ཉིན་འགོ་ཚུགས་དུས་ཙམ་པ། ཕྲུ་གུ་གཅིག་དེ་དཔེ་རླུང་ཚ་བོ་བྱས། དཔེ་བཀག་མ་ཐུབ་པ། ལགས་རེད། དཔེ་འཛིན་གྲྭ་ནང་སླེབས་པ་དང་མི་ཕྲུ་གུ་གཞན་པ་ལ་ཐུབ་ཚོད་དང་སོ་རྒྱག་དཔེ་ཁོ་དཔེ་རྩ་ནས་འཛིན་གྲྭ་ཚུགས་མ་ཐུབ་པ་འདུག་བྱེད་ཀྱི་ཡོད། ཡང་ཕྲུ་གུ་གཞན་པ་གཅིག་དེ་དཔེ་ཅིག་སེམས་ལ་དངངས་སྐྲག་བྱས་ནས་ངུས་བྱས། ད་ཁོ་ཕ་མ་གིས་ཕ་གི་བཞག་ནས་འགྲོ་བཞག་དུས་ཙམ་པ་ཨ་ནི་དཔེ་ཁོ་ཅིག་ངུས་ནས་ད་དངངས་སྐྲག་གིས་འོ་འདུག་བྱས། ཡང་ཕྲུ་གུ་གཅིག་དེ་ད་ནི་ང་ཚོ་འདི་ཡིད་བྱེད་ཨེ་ཊེན་ཤན་ཟེར་བ་ད་ཡིད་བྱེད་བརྟན་པོ་མེད་མཁན་ད་དེ་ན་ཚ་དེ་ཤུགས་ཆེན་པོ་ཡོད་རེད་ལ། དེང་སང་ཕྲུ་གུ་མང་པོ་ལ་འོ་དེ་བྱེད་དུས་སློབ་སྦྱོང་བྱེད་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ཁོ་སེམས་དཔེ་ཁོ་ག་ས་ག་ལ་གཡར་དེ་འཐོར་འགྲོ་ནས། འོ་ད་དེ་ཚོ་ནང་ལྷག་པར་དུ་ཕྲུ་གུ་གསུམ་དེ་འདི་15་ནང་འཕྲོས་ལ་འདི་འདུག་ག་ལ། ད་ལོ་གཅིག་གོང་ལ་འགོ་བཙུགས་དུས་ཙམ་པ་ད་དེ་ཚོས་ཀྱི་འཛིན་གྲྭ་ཚོགས་ཡོང་དུས་ཙམ་པ་དཔེ་རྩ་ནས་ཚོགས་མ་ཐུབ་བྱས། ཨ་ནི་མོ་རང་ཆ་བཞག་པ་ཡིན་ན་དཔེ་སེམས་ལ་དཀའ་ངལ་ཞེ་པོ་ཅིག་ཡོད། ད་འཛིན་གྲྭ་གྲོལ་དུས་ཙམ་པ་ནང་ལ་ཕྱིན་ན་ཡང་སོ་སོ་ཕྲུ་གུ་ཡོད་རེད། ད་དེ་སེམས་ཞེ་པོ་ཅིག་མ་སྐྱིད་པ་བྱས་ན་ཡང་ཁོ་ཚོ་ལ་དཀའ་ངལ་འཕྲད་ཀྱི་རེད་བ། མོ་ཊ་ནང་ལ་འཛུལ། ཆུ་ཚོད་1་ཙམ་བར་དུ་མཚམས་གཅིག་ལ་ཆུ་ཚོད་1་ཙམ་ངུས་བྱས་བསྡད་དགོས་འདུག་ཆགས་ཀྱི་ཡོད་ས། ད་ལས་ཀ་ད་བར་དུ་གཡོལ་ཡ་རང་སྐྱེ་མཚམས་སླེབས་སོང་། དེ་ནས་སྐབས་དེ་ལ་སཱི་ཤེས་ཡོན་སློབ་གསོ་དེ་སླེབས་བྱས། འོ་དེ་ནས་བྱས་ནས་ནི་བདུན་ཕྲག་གཅིག་གཉིས་གསུམ་བྱས་དུས་ཨ་ནི་ག་ལེ་ག་ལེ་བྱས་ནས་དཔེ་འཁྱག་སེ་བྱས་ནས་འགྱུར་བ་འགྲོ་སོང་ས་ལ། ད་ད་ལྟའི་ཆ་ལ་ད་དཔེ་སྐྱིད་པོ་ཞེ་པོ་འདུག་ས། ད་དཔེ་ཕྲུ་གུ་དེ་ཚོ་དཔེ་ཁ་ལ་སྙན་པོ་ཁོ་ཚོ་སློབ་སྦྱོང་ཡག་པོ་བྱས། མོ་རང་ཡིན་ན་མོ་རང་རང་ལ་དཔེ་ཕན་ཐོགས་འདུག་ས་དེ་གི་ཐོག་ནས། འདུག་བྱས་ནས་ད་ལྟ་དཔེ་སྐྱིད་པོ་ཞེ་པོ་འདུག་ཟེར་གི་འདུག་འོ་དེ་ནང་བཞིན་མང་པོ་རེད་ལ་དེ་ནས། ལགས་ལགས་སོ་དགེ་བཤེས་ལགས། ད་སྤྱིར་བཏང་འདི་རེད་ཤག་ག་སོ་རེད། ད་སྐུ་མདུན་གྱིས་ད་དེ་སྔ་ནས་ད་ཅིག་ག་སོ་རེད། འཛམ་བུ་གླིང་སྒང་ལ་ཡ་ད་ཅིག་ཞི་བདེ་དགོས་ཡ་དང་ད་ག་སོ་རེད། ཅིག་གོ་ད་བཀའ་སློབ་རིམ་པ་མང་པོ་གནང་གི་ཡོད་རེད་བ། ད་ནང་བཞིན་དེ་སྔ་སྐུ་མདུན་གྱི་བཀའ་སློབ་ཅིག་གི་འདི་གའི་ནང་ལོགས་ལ་ཡ་དུས་རབས་20་པ་དེ་ཡིན་པས་ན་རྦད་དེ་དམག་འཁྲུག་གི་དུས་ཚོད་ད་ཅིག་ཟང་ངེ་ཟིང་ངེ་གི་དུས་ཚོད་ཅིག་རེད། དེ་ནས་དུས་རབས་21་དེ་ཡིན་པས་ན་ད་ཅིག་ཕན་ཚུན་གྲོས་མོལ་གྱི་ཞི་བདེ་བཟོ་ཡ་དུས་རབས་ཅིག་བཟོ་ཡ། དེའི་ནང་ལོགས་ལ་ཡ་ད་ཅིག་བྱམས་བརྩེ་གི་སྤྱི་ཚོགས་ཅིག་བཟོ་ཡ་གི་དེ་འདྲའི་ཐོག་མང་པོ་གསལ་བོ་རེད་བ། ལྷག་པར་དུ་ད་ག་ད་སྐུ་མདུན་གྱིས་ད་ཅིག་བྱམས་བརྩེ་གོང་འཕེལ་བཏང་ཡ་ཐོག་ལ་ཡ་དམིགས་བསལ་དུ་ད་མི་མང་ཙམ་མ་ཡིན་པ་འགོ་ཁྲིད་ཀྱི་ནང་ཁུལ་ལ་ཡ་ད་སྐད་ཆ་ལ་གསུངས་སོང་། འདི་འདྲ་མང་པོ་ཅིག་བཀའ་སློབ་གནང་དགོས་རེད་བ། ད་ཡིན་ནའི་དེང་སང་ང་ཚོས་འདུག་སེ་ད་ཅིག་མཐོང་བསྡད་ཡ་ལ་ཡ་སྤྱི་ཚོགས་དེང་སང་གི་སྤྱི་ཚོགས་ནང་ལོགས་ལ་ཡ་འཛམ་བུ་གླིང་སྒང་ལ་ཡ་ཅིག་དམག་འཁྲུག་གི་དཀའ་ངལ། ཆབ་སྲིད་ཀྱི་དཀའ་ངལ། ཨ་ནི་ད་ག་ནང་བཞིན་ད་དུ་བ་ཅིག་དཔལ་འབྱོར་གྱི་དཀའ་ངལ་འདྲ་མི་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། བཟང་སྤྱོད་ཀྱི་མ་འདང་བའི་ཐོག་ནས། ད་དེ་འདྲའི་གི་ཐོག་ནས་ད་ང་ཚོ་ག་སོ་རེད། ད་དེ་སྔའི་སྐུ་མདུན་གྱི་གསུང་སྐྱོར་འདུག་བ། ད་ལྟ་དངོས་གནས་དྲང་གནས་ཁོ་ར་ཅིག་དུས་ལ་རན་པ་ཁ་ཚ་དགོས་གཏུགས་འདི་འདྲས་ཅིག་མཐོང་བསྡད་ཀྱི་འདུག་སོང་ཙང་དེའི་ཐོག་ལ་དགེ་བཤེས་ལགས་ཅིག་གཟིགས་ཚུལ་ག་རེ་ཡོད་ན། ལགས་རེད་ལགས། ད་གོང་ས་མཆོག་དངོས་གནས་མ་འོངས་སྔོན་གཟིགས་རང་གི་ཐོག་ནས་ད་ལོ་བཅུ་ཕྲག་མང་པོ་གོང་ནས་ཅིག་ད་ལྟ་བྱམས་བརྩེ་ལ་སོགས་པའི་ད་ནང་གི་རིན་ཐང་སྤེལ་ཡ་བརྩོན་འགྲུས་བྱེད་གནང་དགོས་ཡ་དེ་ད་ལྟ་བཀའ་སློབ་རབ་དང་རིམ་པ་ཕེབས་ཡོད་རེད། ཕྱག་དེབ་མང་པོ་མཛད་གནང་ཡོད་རེད། ད་དེ་ཅིག་ད་ལྟའི་དུས་དེ་ནས་ཅིག་ཡོད་པ་ཡོང་གི་ཡོད་པ། ལགས་རེད། མ་འོངས་སྔོན་གཟིགས་ཀྱི་ཐོག་ནས་ད་སྔ་སང་ས་ནས་ཅིག་གྲ་སྒྲིག་ལ་མ་སོང་ན་འདུག་གནང་ནས། འོ་ད་ལྟའི་ཆ་ལ་ད་སྤྱིར་བཏང་ཁོ་ཅིག་འཛམ་གླིང་ནང་ད་འགྱུར་བ་འདྲ་མི་འདྲ་ད་སྤྱི་ཚོགས་དྲ་རྒྱ་ལ་སོགས་པ་དང་དེ་ནས་ཀྱི་ད་དེ་ཚོ་དེ་གི་ཞོ་དེ་དཀའ་ངལ་ཆེན་པོ་ཆགས་ཡོང་གི་འདུག་ཨ་ལ། ད་དེ་ནས་ཀྱི་སྐབས་དེ་ལ་ཅིག་བྱམས་བརྩེ་གོང་འཕེལ་དུ་བཏང་ཡ་གི་ཐབས་ལམ་ཡག་པོ་ཅིག་ད་སཱི་ཤེས་ཡོན་སློབ་གསོ་ལ་སོགས་པ་ད་ ད་འདི་ན་དེ་དང་དེ་བཞིན་མང་པོ་ད་ང་ཚོ་གཅིག་པོ་མ་རེད་ལ། ཨེ་མོ་རི་གཅིག་པོ་མ་ཡིན་པ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཐོག་ནས་ཨ་ནི་ཅིག་གི་ལས་ཀ་བྱུང་བྱས་ད་ལས་གཞི་མང་པོ་ཡོད་རེད་ལ། ད་ནུབ་ཕྱོགས་ཁོ་རང་ཚོ་ཡི་བྱས་ད་ད་ལྟའི་དུས་ཚོད་དེ་ལ་ལས་གཞི་དེ་ཚོ་ཅིག་མེད་པ་ཡིན་ན་ག་འདྲ་འདྲ་ཅིག་ཆགས་ཀྱི་ཡོད་ན། ད་ལྟ་ད་ག་ལ་ང་ཙམ་ཅིག་དངངས་སྐྲག་སྐྱེ་དགོས་སུ་ཆགས་བསྡད་འདུག་ད་ཞུ་ཅིག་སྡུག་ཅག་ཆགས་ཡིན་པ་རེད་ལ། བྱས་ཙང་ད་ལྟའི་ཆ་ལ་བྱམས་བརྩེ་སྒོམ་སྒྲུབ་ལ་སོགས་པ་དེ་ནས་ཀྱི་ད་ག་ཅིག་ལྷག་པར་དུ་ཤེས་ཡོན་རང་ནང་ལ་འཁྱེར་ཡ་རེད། རྒན་པ་ཚོ་ལ་དུ་ཐབས་ལམ་དེ་ཚོ་ཅིག་ཚན་རིག་གི་ཐོག་ནས་ཉམས་ཞིབ་ག་ལ་གང་འཚམ་བྱུང་བ་དཔང་རྟགས་ཐོན་པ་དེ་ཚོ་ཡོད་དེ་ད་དཔེ་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་མ་འོངས་མངོན་གསལ་གྱི་ཅིག་གི་འབྲས་བུ་རང་རེད། སྔོན་མ་2007ལོ་ལ་གོང་ས་མཆོག་ཨེ་མོ་རི་ཆིབས་བསྒྱུར་སྐབས་ལ་ཉི་མ་གསུམ་གྱི་ཆིབས་བསྒྱུར་གྲུབ་ནས་ད་མཐའ་མ་དེ་ལ་ཐོན་རྗེས་ཆེད་དུ་ཨེ་མོ་རི་གི་ད་གཙོ་འཛིན་ཁག་ཁ་ཤས་ཅིག་ཁོང་རང་ཚོ་བཅར་བ་རེད་ལ། འོ་དེ་དུས་གོང་ས་མཆོག་གིས་དེ་དུས་བཀའ་སློབ་གནང་སོང་། ད་ང་ཚོའི་ལས་གཞི་དེ་ད་ལྟ་དེ་ནས་ང་ཚོ་འགོ་ཚུགས་དགོས་པ་རེད། རིམ་པས་ཆུ་གཉེར་མ་ལྟ་བུ་ཕར་ཁྱབ་ནས་ད་ལྟ་རི་པལ་ཨེ་ཕེག་ཊི་ཟེར་བ་ལ་དུ་ཁྱབ་བྱས་ད་ཚོགས་པ་མང་པོ་ལ་བྱུང་བྱས་ད་ཕན་ཐོགས་ཆེན་པོ་ཡོང་གི་རེད། ཨོ་རེད། ད་ཡིན་ནའི་ཕན་ཐོགས་པད་དེ་གི་ཕན་ཐོགས་པད་ཅིག་ངོ་མ་དེ་ད་ལོ་70 80འོག་ལ་ཅིག་ད་ནི་ཕན་ཐོགས་ཁ་ཡོད་ལག་ཡོད་དེ་དེ་དུས་ངོས་འཛིན་དེ་ད་དེ་ནས་ཅིག་ཡོང་མདོག་ཁ་པོ་རེད། དེ་སྐབས་དེ་ལ་མི་ཚོས་ཀྱི་ཕྱི་མིག་ལྟ་ནས་འདུག་ལྟ་དུས་ད་སྔ་མ་སྐབས་དེ་ལ་ཅིག་ང་ཚོ་འཛམ་གླིང་ནང་ལ་ད་གནས་སྟངས་དེ་ཛ་དྲག་པོ་ཞིག་ཆགས་བྱས་ཅིག་འཚོ་ཐུབ་ཀྱི་ཡོད་ཡར་འགྲོ་མར་འགྲོ་བེད་དེ་གདམ་ག་གང་ལ་འདུག་སླེབས་བསྡད་དུས་ལས་གཞི་དེ་ཚོ་ཡོད་ཡ་དེ་གི་ད་རྐྱེན་བྱས་ནས་ཨ་ནི་བཟང་ཕྱོགས་ལ་ཕྱིན་བྱས་ད་ང་ཚོ་འགྲོ་བ་མིའི་འཚོ་ཐུབ་པ་འདུག་ཡོང་བ་དེ་ངོས་འཛིན་དུ་ཡོང་གི་རེད་ཚུལ་བཀའ་གནང་སོང་། ད་དེ་དུས་བཀའ་གནང་བ་དེ་དུས་ད་དེ་ནས་ཀྱི་ཅིག་ཛ་དྲག་དེ་དེ་དུས་མ་གཞི་ད་ག་ལ་ང་ཚོ་ཅིག་ཡོད་ད་ཡོད་རེད་བ་ལ། ད་ཁོ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འཕྲད་བསྡད་པ་དང་ད་མང་པོ་ཅིག་བྱུང་སོང་། ཨ་རི་ལྟ་བུ་ཆ་བཞག་ན་ད་ག་འདྲ་ཡོད་ན་ས། ད་ལྟ་ལྟ་དུས་ཙམ་པ་ད་ལྟའི་གནས་སྐབས་དེ་རེད་ཡིན་ས་རེད་བསམ་གྱི་འདུག་ང་རང་གིས་ད་ངས་དེ་ཅིག་གོང་ས་མཆོག་གིས་ད་གནས་སྟངས་ཅིག་ཛ་དྲག་པོ་ཆགས་ཀྱི་ཡོད་པ་གཟིགས་བྱས། ལགས་རེད། ཨ་ནི་ལས་གཞི་དེ་ཚོ་རྦད་དེ་དེ་སཱི་ཤེས་ཡོན་སློབ་གསོ་དང་ད་བྱམས་བརྩེ་སྒོམ་སྒྲུབ་ལ་དེ་ཚོ་ཡིན་ན་གོང་ས་མཆོག་གིས་རྦད་དེ་ཕར་ཕྱི་ལ་ཏེས་ཅིག་ད་ང་ཚོ་ཞེ་ས་མ་ཞུ་བ་ཡིན་ན་ཅིག་ག་རེ་ཞུ་བ་རེད། ཅིག་ཏེས་ཅིག་བཟོད་མ་ཐུབ་པ་བཟོ་རྦད་དེ་མགྱོགས་པོ་དགོས་ཀྱི་ཡོད་འདུག་བཀའ་གནང་བ་རེད་ལ། ད་དེ་ད་ལྟའི་གནས་སྟངས་དེ་ཚོ་གཟིགས་ནས་ཡིན་པ་ད་དེ་ངོས་འཛིན་ཞུ་གི་ཡོད་ལ། ད་དེ་ད་ལྟའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ད་ལས་གཞི་དེ་ཚོ་ཡོད་པ་དེ་ཏན་ཏན་ད་ང་ཚོས་དངོས་སུ་མཐོང་ཡ་ཁོ་རང་ད་མི་ཅིག་རྒྱལ་ཁབ་ཁ་ཤས་ནང་ལ་ང་ཚོ་ད་འགྲོ་བསྡད་དགོས་པ་རེད་བ་ལ། ཁོ་རང་ཚོས་ཀྱི་ངོས་འཛིན་བྱེད་ཡ་དེ་དཔེ་མི་འདྲ་རེད་ཤག་ལ། ད་དེ་ནས་ཀྱི་ཐོག་ནས་སཱི་ཤེས་ཡོན་སློབ་གསོའི་ད་བྱམས་བརྩེ་སྒོམ་སྒྲུབ་དེ་ཚོ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ཡིན་དུས་ཁོང་ཚོ་ལ་ཁ་ཡོད་ལག་ཡོད་ཕན་ཐོགས་ཡོད་དུས་ཙམ་པ་དཔེ་སྐྱབས་མགོན་རིན་པོ་ཆེ་ད་དད་པ་ཟེར་ན་ག་འདྲ་ཡིན་ད་དཔེ་གཏིང་ནས་དགའ་བོ་བྱེད་ཀྱི་འདུག་ད་དེ་ཙམ་དུ་མ་ཟད་བོད་མི་ལ་ད་དེ་ཡོང་ས་དེ་ཅིག་སྐྱབས་མགོན་རིན་པོ་ཆེ་བོད་པའི་དབུ་ཁྲིད་རེད། འོ་དེ་ནས་ཀྱི་ཐོག་ནས་ད་ཅིག་བོད་མི་གཅིག་གི་ད་ང་ཅིག་ཐོག་ནས་གསོལ་རས་བྱུང་བ་ཚོར། འོ་དེ་ནས་ཡིན་དུས་ཅིག་བོད་མིའི་ཐོག་ལ་ཅིག་ལྟ་ཕྱོགས་དཔེ་ཡག་པོ་ཡོང་གི་འདུག་ལ། ལགས་སོ། ཨ་ནི་དགེ་བཤེས་ལགས་ད་མཐའ་མ་ང་དེ་ཡི་ཅིག་ཞུ་བ་ཡིན། ད་ད་ལོ་ད་སྐུ་མདུན་གྱི་གོ་སྟོན་འདུག་སེ་སླེབས་ཡོད་རེད། ཨ་ནི་འཛམ་བུ་གླིང་ག་བ་ག་ས་ད་བོད་པའི་སྤྱི་ཚོགས་ག་བ་ག་ས་ནས་ད་གོ་སྟོན་སྲུང་བརྩི་བྱེད་ཡག་གི་ད་བྱེད་སྒོ་རྣམ་གྲངས་མང་པོ་ཞེ་པོ་ཅིག་སྤེལ་དང་སྤེལ་བཞིན་པ་རེད། ད་ཡིན་པ་ཡིན་ནའི་ལ་ཡང་ཅིག་ཕྱིའི་གི་བྱེད་སྒོ་ཙམ་མ་ཡིན་པ། སོ་སོ་བོད་མི་མི་རེ་ངོ་རེ་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་ཡང་དད་པ་ཡོད་མཁན་དེ་ཚོ་སོ་སོ་སྒེར་ངོས་ནས་སོ་སོ་གི་ཅིག་ད་དོན་དམ་པའི་སྐུ་མདུན་གྱི་ད་ག་སོ་རེད། གོ་སྟོན་སྲུང་བརྩི་དང་འབྲེལ་བའི་ཐོག་ནས་སེམས་གཏིང་ནས་ག་རེ་བྱེད་ཐུབ་ཀྱི་ཡོད་རེད། དེའི་ཐོག་ལ་དགེ་བཤེས་ལགས་ཀྱིས་ཅིག་དགོངས་ཚུལ་ཞིག་གསུང་རོགས་གནང་། ཅིག་ལམ་སྟོན་ཅིག་གནང་། རེད། ད་ད་ལོ་ང་ཚོ་སྐྱབས་མགོན་རིན་པོ་ཆེ་ད་དགུང་གྲངས་90ལ་ཕེབས་ཀྱི་ཡོད་རེད། འདི་དཔེ་སྐལ་བ་བཟང་པོ་རེད་བ་ལ། དེ་ནས་ད་ཡིན་ན་རྦད་དེ་དགུང་ལོ་མང་པོ་རིང་ལ་བཞུགས་ཡ་གི་ཆེད་དུ་སྐྱབས་མགོན་རིན་པོ་ཆེ་ཅིག་ཐུགས་དགྱེས་པ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ལ། ད་གང་ཅི་གོང་ས་མཆོག་བཞུགས་མ་བཞུགས་དེ་ཁོ་ཕན་ཐོགས་ཡོད་ན་བཞུགས་ཀྱི་རེད་མ་གཏོགས་ཕན་ཐོགས་མེད་ན་བཞུགས་ཀྱི་མ་རེད་བ་ལ། བྱས་ཙང་དེ་ཡིན་དུས་ང་ཚོས་སྐྱབས་མགོན་རིན་པོ་ཆེ་གི་རྗེས་འཇུག་ཚང་མས་ད་ལས་འགན་ཆགས་བསྡད་རེད་བསམ་གྱི་འདུག་ད་བླ་མའི་དགོངས་པ་སྒྲུབ་ཡ་དེ་ད་དེ་ལ་གཙོ་ཆེ་ཤོས་སོ་སོའི་ཐོག་ནས་སོ་སོས་ཨ་ནི་ཅིག་ ཅིག་མི་ཚེ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ཅིག་སོ་སོའི་མི་ཚེ་ལ་འཁྱེར་ཐུབ་པ་བྱས། ད་རྒྱ་ཆེ་ཆུང་ག་འདྲ་ཡིན་ན་མེད་ན་རེད་བ་ལ། ལགས་རེད་ལགས་རེད། ཨ་ལས་སོ་སོའི་ཅིག་ནང་ཁྱིམ་ཚང་ནང་ལོགས་ལ་ཡིན་ན་རེད། ཡང་སོ་སོའི་དགེ་རྒན་ཡིན་ན་དེ་སློབ་ཕྲུག་ཚོའི་ཐོག་ནས་ད་ཅིག་ལས་ཀ་བྱེད་ས་ལས་བྱེད་མེད་ཕན་ཚུན་ཡིན་ན་རེད། སོ་སོ་ཅིག་ནུས་ཚོད་བག་ཚོད་ཀྱིས་ཅིག་སྐུ་མདུན་གྱི་བཀའ་སློབ་དེ་སྙིང་ལ་བཅངས་ནས་དེ་ཁྱབ་སྤེལ་བྱེད་དགོས་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ལ། བྱས་ཙང་དེ་ནས་ཅིག་གནང་བ་ཡིན་ན་ཨ་ནི་ཅིག་རྩ་བའི་བླ་མའི་དགོངས་པ་སྒྲུབ་ཡ་ད་དེ་ལས་ལྷག་པ་ང་ཚོ་སྒྲུབ་པའི་མཆོད་པ་གཞན་ཡོད་མ་རེད། འོ་དེ་ནས་ཅིག་བྱུང་བ་ཡིན་ན་ཨ་ནི་གོང་ས་སྐྱབས་མགོན་རིན་པོ་ཆེ་ཅིག་སྐུ་ཚེ་བརྟན་པ་དང་རེད་བ་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དེ་ནས་ཀྱི་གཟིགས་རྒྱ་ཆེན་པོའི་དགོངས་པ་དེ་ཚོ་ཅིག་འགྲུབ་ཡ་ལ་ད་ཅིག་སོ་སོའི་ཐོག་ནས་ད་ཞབས་འདེགས་ཕྲན་བུ་ཞུ་ཐུབ་ཡ་གི་བྱུང་བ་ཡིན་ན་སྐལ་བ་བཟང་པོ་རེད་བ་ལ། བྱས་ཙང་འདི་ནས་ཅིག་ད་གཟིགས་མཁན་རྣམ་པ་ཚོས་ཀྱིས་ད་གནང་གི་རེད་ལ། དེ་ནས་ཅིག་གནང་རོགས་བྱེད་བྱས་ནས་འབོད་སྐུལ་ཞུ་གི་ཡོད་ལ། ལགས་སོ་དགེ་བཤེས་ལགས། ཨ་ནི་དེ་རིང་དགེ་བཤེས་ལགས་ད་བས་དུས་ཚོད་ལྷོད་ལྷོད་བཏོན་གནང་བྱས་དངོས་གནས་བཀའ་མོལ་ལྷུག་པོ་ཞེ་པོ་གསུངས་གནང་སོང་། ལྷག་པར་དུ་ད་ཅིག་སྐུ་མདུན་གྱི་མཛད་པ་འཕྲིན་ལས་རེད། ད་ག་ནང་བཞིན་ད་ཅིག་ཕ་ནས་ཡང་ཅིག་ཨེ་མོ་རི་གཙུག་ལག་སློབ་གྲྭ་ཆེན་མོའི་གི་ཅིག་དུས་རྒྱུན་ནས་སྐུ་མདུན་གྱི་དགོངས་པ་དང་འབྲེལ་བའི་ཐོག་ནས་ཡང་ཅིག་ཞབས་ཞུ་སྒྲུབ་སྟངས་རེད། དེ་ག་བས་ཧ་ལས་པ་གསལ་ཞིང་གསལ་བ་གསུངས་གནང་སོང་། ཐུགས་རྗེ་ཆེ་དགེ་བཤེས་ལགས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ད་གོ་སྐབས་གནང་། ཐུགས་རྗེ་ཆེ། སོང་ཙང་ད་དེ་རིང་ང་ཚོའི་གི་བོད་ཀྱི་རླུང་འཕྲིན་གྱི་པོཌ་ཀ་སི་ལེ་ཚན་ཞུ་མཚམས་ད་ག་བཞག་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ།